ད་སྡུག་བསྔལ་གྱིས་མི་འཇིགས་པ་ཟེར་ལབ་རོགས་ད། ང་ཚོ་འདི་བྱེད་ཀྱི་རོགས་དེ་ནས་ལ་མ། གང་ཐོབ་ཐོབ་འདྲ་བོ་ཅིག་ང་ཚོ་མ་ཐ་སྙད་ཚིག་དམའ་བོ་ཟེར་གི་མ་རེད། དེའི་སྟེང་ནས་མ་ཅིག་ཆུ་ཚིག་མ་ཡིན་པ་མ་ཅིག་ཕ་སྐད་སྟེང་ནས་ཕལ་སྐད་སྟེང་ནས་ག་ཚོད་བེད་སྤྱོད་གཏོང་ཐུབ་ཐུབ། ཨ་ནི། དེ་ནས་ཚིག་ཁ་ཤས་ངེད་ཀྱི་དེ་ལ་དབྱིན་ཇི་ཏོག་ཙམ་མིང་ཚིག་དེ་ནས་ཏོག་ཙམ་ཏོག་ཙམ་བེད་སྤྱོད་གཏོང་ཡིན། ད་ང་སྤྱིར་བཏང་ངའི་དབྱིན་ཇི་དེ་ཆག་ཀྱོག་རོགས་དེ་ཡིན་ན་ཡང་ཁྱོད་རང་ཚོ་མགོ་ཚོས་ཡག་ལ་ཕན་ཐོགས་ཡོད་ཀྱི་རེད་དྲན་འདུག་ངས། ཆུ་ཚིག་རང་ལ་མ་ལབ་ཨ་ནི་དེའི་མགོ་ལ་བོད་པའི་སྐད་རྐྱང་རྐྱང་ལབ་པ་ཡིན་ན་ཡང་མགོ་མ་ཚོས་པའི་གི་ཏོག་ཙམ། ཨ་ནི་སྤྱོད་འཇུག་ནང་ལོགས་ལ་ང་ཚོ་དེའི་སྔོན་ལ་ཆོས་སྦྱོང་མྱོང་མེད་ཀྱང་མང་པོ་ཅིག་ཡོད་ར། འོ་འདི་ཚོ་ལ་ཡང་ཅིག་དེ་འདྲའི་ལབ་པ་ཡིན་ན་དེ་ནི། ཨ་ནི་ངས་དེ་ལ་མིང་ཚིག་བེད་སྤྱོད་གཏོང་བའི་སྐབས་རེད། མིང་ནི་ཡང་དབྱིན་ཇིའི་ཚིག་དེ་འདྲའི་བེད་སྤྱོད་གཏོང་བའི་སྐབས་རེད། ཏག་ཏག་འགྲིག་མི་འདུག་ན་ཁྱོད་ཚོ་ལབ་རོགས་བྱེད་ཡ་ཁ་ཐུག་ལ། འོ་དེ་དེ་ཡིན་ས་མ་རེད། དེ་དེ་འདྲའི་དེ་འདྲའི་རེད་མི་འདུག་དེ་གོ་བ་དེ་དེ་འདྲའི་རེད་ཤག་གོ་སྟངས་དེ་འདྲའི་རེད་ཤག་ཟེར་ལབ་རོགས་བྱེད་ཡ། ད་དེ་འདྲའི་རེད་བ། སྡུག་བསྔལ་གྱིས་མི་འཇིགས་པ་ལ་རྒྱུ་མཚན་ཅི་ཡང་མེད་པས། ད་དེ་འདྲའི་རེད་བ། ང་ཚོ་འདི་འདྲའི་ཅིག་རེད་བ། དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་ཨ་ནི་སྡུག་བསྔལ་ཞེ་པོ་ཅིག་ཡོད་རེད། སଫ་ཕ་རིང་རེད་བ། ད་ང་ཚོ་འཁོར་བ་ལ་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་ལབ་རེད་བ། སྡུག་བསྔལ་ཡོད་ན་ཡང་ཞེད་དགོས་ཡ། བསྐྱར་བཤད་ཡོད་མ་རེད་ད་རིང་། དེ་རིང་བསྐྱར་བཤད་ཡོད་མ་རེད། ཨ་ལས་ལགས། ཁ་ཚོ་འདི་མེད་པ་ཆགས་སོང་། ང་ཚོ་དེ་བསྐྱར་བཤད་དེ་མི་དེ་ལ་ཡ་དྲན་པ་བྱས་ཤག་ཨ་ལས་ལགས་ལགས། ཨ་ནི། སྡུག་བསྔལ་གྱི་འཇིགས་པ་ཟེར་བ་དེ་ད་སྡུག་བསྔལ་གྱི་མི་འཇིགས་པ་ཟེར་བ་དེ་ཞེད་མི་དགོས་པ་ཟེར་ཡ་དེ་ར་ང་ཚོ། དེ་འདྲའི་ཞེད་མི་དགོས་པའི་རྒྱུ་མཚན་ཅི་ཡང་མེད་པས་ལབ་རོ། ད་མི་ཁ་ཤས་ཀྱིས་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་ཨེ་འདྲའི་གི་སྡུག་བསྔལ་ཡོད་ན་ཡང་ཞེད་དགོས་ཡ་ཟེར་གི་མེད་བསམ་དེ་ང་དེ་འདྲ་ཡོད་ཀྱི་རེད་ཟེར་བ། ང་དེ་ལ་རྒྱུ་མཚན་ཟེར་གི་ཡོད་མ་རེད་ཟེར་བ། ནོ་རི་ཛན་ཟེར་བ། ཁྱོད་རང་ལ་རྒྱུ་མཚན་གང་ཡང་ཡོད་མ་རེད་ཟེར། ཞེད་མི་དགོས་པའི་རྒྱུ་མཚན་རེད་བ། ལམ་གོམས་པ་ལ་ཟེར། ད་ལམ་གོམས་ཟེར་དུས་ང་ཚོ་ལམ་གོམས་ལམ་གོམས་ཟེར་དུས་ལམ་ཟེར་བ་ག་འདྲ་ཅིག་ལབ་རེད་ཟེར་ན། ད་ང་ཚོ་དབྱིན་ཇི་སྐད་ནང་ལོགས་ལ་པཱཐ་ཟེར་ཡག་ཅིག་ལབ་རེད་བ། ད་ལམ་ཟེར་དུས་ཤེས་པ་ཅིག་ལ་གོ་དགོས་རེད། ད་ང་ཚོ་ལམ་ལམ་ཟེར་ལབ་འོང་དུས་ནམ་རྒྱུན་དུ་ལམ་ལམ་ཟེར་ལབ་འོང་དུས། ཁོན་ཤིས་ནེས་ཤེས་པ་ཅིག་ལ་གོ་དགོས་རེད། ང་ཚོ་གོ་རྟོགས་དེ་རེད་བ། ལམ་ལམ་ཟེར་ལབ་དུས་ག་དུས་ལམ་ལབ་སོང་ན་ཤེས་པ་ཅིག་ལ་གོ་དགོས་རེད། ཨ་ནི་ལམ་ཟེར་ལབ་འོང་དུས་བྱང་ཆུབ་ཀྱི་སེམས་དེ་ཚོ་ལ་གོ་ཡ་ཡོད་རེད། སྟོང་ཉིད་རྟོགས་པའི་གི་བློ་དེ་ཚོ་ལ་གོ་ཡ་ཡོད་རེད། ད་སྙིང་རྗེ་ཆེན་པོ་དང་འདི་ཚོ་ལ་གོ་ཡ་ཡོད་རེད། ལམ་ལམ་ཟེར་ལབ། འདི་ཚོ་ལ་ལམ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། འདི་ཚོ་ལམ་ནང་བཞིན་རེད་ཟེར་བ། མི་གཅིག་ས་ཆ་གཞན་དག་ལ་འགྲོ་དགོས་ན་ལམ་ཁ་ལ་འགྲོ་དགོས་རེད་བ། དེ་ནང་བཞིན་ང་ཚོ་སངས་རྒྱས་ཀྱི་ས་ལ་འགྲོ་བ་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ཉམས་ལེན་བྱས་ནས་ཡར་འགྲོ་དགོས་རེད་ཟེར་ཏེ་ལམ་དང་གཅིག་པ་གཅིག་གྱུར་རེད་ཟེར་བ། མི་གཅིག་འདི་ནས་ཕར་རྒྱ་གར་ལ་འགྲོ་དགོས་ཡོད་ན་ལམ་ཁ་གཅིག་ནས་འགྲོ་དགོས་རེད། གནམ་གྲུའི་ལམ་ཡོད་ན། གྲུ་ཡི་ལམ་ག་རེ་ཡིན་ན་གཅིག་ལ་འགྲོ་དགོས་རེད། དེ་ནང་བཞིན་ང་ཚོ་སངས་རྒྱས་ས་ལ་འགྲོ་བ་ལ་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ལ་བརྟེན་ནས་འགྲོ་དགོས་རེད་ཟེར་བ། ད་གོམས་གོམས་ལབ་འོང་དུས། ག་འདྲས་ཅིག་ལ་གོམས་ཟེར་ན། སྙིང་རྗེ་གོམས་ཟེར་ན་ག་འདྲས་ཅིག་གོམས་དགོས་རེད་ཟེར་བ་ཡིན་ན། ཨ་ནི། མི་གཞན་དག་ཅིག་ལ་ད་ཅིག་ཤ་ཚ་ད་དེ་སྐྱོ་བོ་རེད་ཞེ་པོ་རེད་ཤག་དེ་ལ་ངས་གི་སྡུག་བསྔལ་མེད་པ་ཅིག་བཟོ་དགོས་འདུག་བསམ་ཡོང་དུས་སྙིང་རྗེ་གོམས་ཡོད་རེད་རོ། སྙིང་རྗེ་ཉམས་ལེན་བྱས་ཡོད། པེག་ཊིས་བྱས་ཡོད་རེད་རོ། གོམས་ཟེར་བ་དེ་ལ་མེ་ཌི་ཊེ་ཤན་ཟེར་ཡ་དེ་རོ། ཨ་ནི། ལེ་ལོ་བྱ་མི་རིགས་པ་ཟེར་ལབ་རོ། ད་གང་ལྟར་ལམ་དེ་ཚོ་ཉམས་ལེན་བྱེད་དགོས་རེད། ལེ་ལོ་བྱེད་ཡ་ཡོད་མ་རེད། ལེ་ལོ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་ལེ་ལོ་ཟེར་བ་དེ་ལེ་ཛི་ནེ་སི་ཟེར་ཡ་ཅོག་ང་ཚོ་ལེ་ཛི་བྱེད་ཡ་ཡོད་མ་རེད། ད་སང་ཉིན་བྱེད་ན་འགྲིག་ས་རེད། ད་གནངས་ཉིན་བྱེད་ན་འགྲིག་ས་རེད། ད་ག་ལེ་ག་ལེ་བྱེད་ན་འགྲིག་ས་རེད་བསམ་ནས་ལས་ཀ་པོསྟ་པོན་བྱེད་དེ་ཡ་ཅོག་ཨེ་འདྲ་བྱེད་ཡ་ཡོད་མ་རེད། ཆོས་ཟེར་བ་དེ་ཁ་ཐུག་བྱེད་དགོས་རེད་ཟེར་བ། ད་དེ་ཤེས་འདུག་ད་དེ་རྒྱུ་མཚན་དེ་ག་འདྲ་རེད་ཟེར་ན་ད་འདི་འདྲ་ཅིག་ལབ་འདུག་བདག་ལ་མི་འཇིགས་སུ་ཡིས་ཞི། བདག་ཟེར་བ་དེ་ང་ལབ་རོ། མི་འཇིགས་པ་ཟེར་དུས་ཞེད་མི་དགོས་པ་དེ། ཨ་ནི་ཞེད་མི་དགོས་པའི་གི་ད་ཅིག་ང་ཚོ་ལ་ང་ཁོ་ལ་ཞེད་གི་མི་འདུག་ཟེར་ལབ་པ་ཡིན་ན། མི་ཞེད་པའི་གི་ཨ་ནི་ཐབས་ཤེས་མེ་ཐོཌ་འདྲ་བོ་འདྲ་ག་རེ་ཡིན་ན་ཅིག་སྤྲད་རག་དགོས་རོ། སོ་སོ་མི་ཞེད་པའི་གི་རྒྱུ་མཚན་ཅིག་དགོས་རོ། དེ་སུས་སྤྲད་གི་རེད་ཟེར་བ་ཁྱོད་རང་། ཨ་ནི་ཞེད་གི་མེད་པ་ཡིན་ན་ བྱེད་མི་དགོས་པའི་གི་རོགས་པ་དེ་སུས་བྱེད་ཀྱི་རེད། ཁྱོད་རང་བློ་ཁོག་དེ་སུས་སྤྲད་ཀྱི་རེད་ཟེར་བ། སུ་ཡིས་བྱིན་ཟེར་བ་དེ་བ་ཡ་བཏགས་བྱ་ཡི་གུ་བྱིན་དེ་བྱིན་ཟེར་དུས་སྤྲད་པ་ལབ་རོ། གིཕ་སུས་སྤྲད་ཀྱི་རེད་ཟེར་ཁྱོད་རང་རོ། ཨ་ནི་དེ་འདྲའི་བློ་ཁོག་ཅིག་སུས་སྤྲད་ཀྱི་རེད། བྱེད་མ་དགོས་པ་ཅིག་ཨ་ནི་ཁྱོད་རང་ག་རེ་བྱེད་ཀྱི་རེད་ཟེར་བ། འདི་ལས་ཇི་ལྟར་ངེས་ཐར་འགྱུར་རོ་ཟེར་བ། ད་འཁོར་བའི་གི་སྡུག་བསྔལ་ཡིན་ན་རེད། དམྱལ་བའི་གི་སྡུག་བསྔལ་ཡིན་ན་རེད། ཡི་དྭགས་ཀྱི་སྡུག་བསྔལ་ཡིན་ན་རེད། སྡུག་བསྔལ་དེ་ལས་ཇི་ལྟར་ཟེར་ག་འདྲ་བྱས་ནས་ཟེར་རོ། ཧའོ་ཟེར་བའི་སོགས་ནས་རོ། ངེས་ཐར་ཟེར་དུས་ངེས་པར་དུ་ག་འདྲ་ཐར་རེད་ཟེར་བ། དེ་ནས་ལས། How can liberate ཟེར་ཡ་ཅིག་རོ། ཐར་ཟེར་བ་དེ་ག་འདྲ་བྱས་ནས་ཐར་གི་རེད་ཟེར་ཁྱོད་རང་རོ། དེ་ནས་ལས་བྱེད་ཀྱི་མེད་པ་ཡིན་ན་ཨ་ནི་མ་བྱེད་པའི་གི་རྒྱུ་མཚན་ག་རེ་ཡོད། ཨ་ནི་དེ་ནས་ལས་ག་འདྲ་བྱས་ནས་ཐར་ཡག་གི་བསམ་བློ་ཡོད་ཟེར་ཡ་ཅིག་རེད་དོ། གདོན་མི་ཟ་བར་མེད་འགྱུར་ན་ཟེར་བ། ད་འདི་རེད་འདུག་གདོན་མི་ཟ་བ་ཟེར་བ་དེ། ཁ་སང་ངེད་ཚོ་གདོན་ཟེར་བ་དེ་ལ། ཁ་སང་མང་པོ་ཅིག་ལབ་ཡིན་པ་ངེད་ཚོ། གདོན་ཟེར་བ་དེ་ག་འདྲས་ཀྱི་གདོན་མི་ཟ་བ་ཟེར་བ་དེ་ག་འདྲས་ཀྱི་རེད་ག་འདྲས་ཀྱི་ཟེར་ནས་རྩོད་པ་འདྲ་བོ་མང་པོ་མང་པོ་བཤད་ཡིན་པ་ངེད་ཚོ། གདོན་ཟེར་བ་དེ། ཁ་ཐུག་ལ་བྱས་པ་ཡིན་ན་ག་ད་ན་རོ་གདོན་ན་གདོན་ཟེར་བ་དེ། གདོན་འདྲེ་ཟེར་ཡ་དེ་ལྟར་རོ་བ་ད་སྐྱེ་གདོན་གདོན་ཞུགས་ཤག་ཟེར་ཡ་མི་ཁ་ཤས་གདོན་འདྲེ་ཞུགས་ཤག་ཟེར་ཡ་དེ་ལ་གདོན་རེད། དེ་ཡིན་ན་ཡང་། ཨ་ནི་དགེ་བཤེས་ལགས་དེ་ཆུ་རུ། རྣམ་པ་ཚང་ལ་དགོངས་འགལ་མེད་པའི་ཆེད་ཞུ་ཡ་ཡིན། ང་དགོངས་པ་ཞུ་རུང་མ་བྱུང་། རྒྱ་དགོངས་འཛུམ་ཡོད་ཀྱི་ཡོད་ཀྱི་དགོངས་པ་ཞུ་ཡ་དེ་ཚེ་བོ་ར་ཡིན་ས་ནི་དགོངས་འགལ་འཛུམ་ཡོད་ཀྱི་ཡོད་ཀྱི་དགོངས་པ་ཞུ་ཡ་དེ་ཚེ་བོ་ར་བྱུང་ས། ཨོ་དེ་ཅི། ཨ་ནི་དེའི་གི་གདོན་མི་ཟ་བ་ས་ཐེ་ཚོམ་མེད་པ་ཟེར་ལབ་འདུག་ཐེ་ཚོམ་མི་ཟ་བ་ཟེར་ཡ་ཇོ་ངེད་ཚོ་no doubt ཟེར་ཡ་ཇོ་ཐེ་ཚོམ་མི་ཟ་བ་མེད་པར་འགྱུར་ན་ཟེར། ད་ཐེ་ཚོམ་མེད་པ་ཤི་ནི་ཤི་གི་རེད་བ་ཟེར། ད་ད་ལྟ་ངེད་ཚོ་དེ་ལ་དེ་དེ་ཡོད་ར་མེད་པར་འགྱུར་ན་ཟེར་ལབ་འོང་དུས་ངེད་ཚོ་ཐེ་ཚོམ་ཁོ་རང་ཡོད་མ་རེད་ཟེར། ཉི་མ་གཅིག་ལ་ཤི་གི་རེད་བ། ཉི་མ་གཅིག་ལ་མེད་པ་ཆགས་གི་རེད་བ་ཟེར། ངེད་ཚོ་རེད་བ་ད་ལྟ་ཆགས་གི་རེད་བ་ཟེར། ཇི་ལྟར་བདག་ཡིད་བདེ་བར་འདུག་ཨ་ནི་ག་འདྲས་བྱས་ནས་བློ་ལྷུག་ལྷུག་བྱས་ནས་བསྡད་ཡ་ཡིན་ཟེར། ཇི་ལྟར་ཟེར་དུས་ག་འདྲས་བྱས་ནས། བདག་ཟེར་བ་དེ་སོ་སོ་ལ་འོ་ར། ཡིད་ཟེར་བ་དེ་བདེ་བར་ཟེར་དུས་བློ་ལྷུག་ལྷུག་བྱས་ནས་བསྡད་ཡ་དེ་ག་འདྲས་བྱས་ནས་བསྡད་ཡ་ཡིན་ཟེར་རོ། ཨ་ནི་ཁྱོད་རང་ཚེ་འདི་ལ་ཆོས་བྱེད་དགོས་པ་ཅིག་དང་ཆོས་ད་ལྟ་བྱེད་དགོས་པ་ཅིག་དང་གནད་འགག་དེ་འདྲས་ཅིག་ཐུག་ཡོད་རེད་མ་གཏོགས་པ་ལ་ཁྱོད་རང་ལྷུག་ལྷུག་བྱས་ནས་ཨ་ནི་བསྡད་ཡ་ཟེར་གྱི་ཡོད་མ་རེད་ཟེར་ཡ་ཅིག་རེད་དོ། རྒན་ལགས་འདི་གདོན་མི་ཟ་བར་གསུངས་འདུག་ག་རེ་གསུངས་ཡོད་རྒན་ལགས་ཀྱིས། ཐེ་ཚོམ་མེད་པ་ཟེར་ཡ་དེ་རེད་དོ། ཨ་ལེ་ལགས། ཐེ་ཚོམ་མེད་པར་ཤི་གི་རེད་ཟེར་ཡ་ཅིག་རེད་དོ། གདོན་མི་ཟ་བ་ཨ་ནི་མེད་པར་འགྱུར་གི་རེད་ཟེར་ལབ་འོང་དུས་ཐེ་ཚོམ་མེད་པར་ཨ་ནི་ཁྱོད་རང་དོགས་པ་ཟ་ས་ཁོ་རང་ཡོད་མ་རེད། ཁྱོད་རང་ཡིན་རེད་ཟེར་ཡ་ཅིག་རེད་དོ་ཤི་ཡ་དེ། ལགས་སོ། ད་དེ་ཨ་ནེ་ལགས་ཀྱིས་ཀློག་དང་། ལགས་ལགས། འཆི་ཡང་འཇིགས་པ་བྱས་པ་མི་ཕན་པས་འཇིགས་མི་དགོས་སོ་ཞེ་ན། གཞན་ཐམས་ཅད་འཆི་བས་མཐོང་ཞིང་ཐོས་ལ་ཤི་ནས་ངན་འགྲོར་ལྷུང་བས་ངན་འགྲོ་ལ་ལྷུང་བའི་འཇིགས་པ་ཡོད་ཞེས་དུ་བདག་ལ་འཆི་བ་དང་སྡིག་པའི་འཇིགས་མི་དགོས་ཞེས་མི་འཇིགས་པ་སྐྱེས་བུ་དམ་པ་སྐྱེས་བུ་དམ་པ་སུ་ཡིན་ཕྱིན། དེ་ལྟར་དེ་ལ་དེ་ལྟར་དེ་ལྟར་དགོངས་དག་དེ་ལྟར་བ་པོ་སུ་ཡང་མེད་པས། སྟེར་བ་པོ། ལྟར་མ་རེད། ད་དེ་ལ་སྟེར། ཨ་ལས་སྟེར་པ། པ་རེད་བ་རེད་ད་དེ་བ་དོ། སྟེར་བ་པོ། ཨ་ལས་སྟེར་བ་པོ། སུ་ཡང་མེད་པས། གཉེན་པོ་ལ་མ་འབད་ན་སྡིག་པ་དང་འཆི་བས་དེ་ལས་ཇི་ལྟར་ངེས་པར་ཐར་པ་འགྱུར་ཏེ་ས་འགྱུར་ཏེ། མི་ཐར་བས་ཤི་ནས་དོན་མི་ཟ་བར་མེད་པར་འགྱུར་ན། སྡིག་པའི་གཉེན་པོ་ལ་མི་འབད་པར་ཅིའི་ཕྱིར་ལེ་ལོ་དབང་གིས་ བདག་ཡིད་བདེ་བར་དུ་འདུག་པ་མི་རིགས་པས་ལམ་བསྒོམ་པ་ལ་འབད་པར་བྱའོ། བཞི་པ། འགྲིག་འགྲིག་སོང་། ཨ་ལས་ལོ། འདི་ཁྱེད་རོ་ད་ལྟ་ཨེ་འདྲ་གྱི་ལམ་དོ། ཡིན་ནས་ཀློག་འོང་དུས། འཆི་ཡང་འཇིགས་པས་ཟེར་བ་དེ་གི་ཚིག་དེ། པས་པས་ལབ་དེ་འདུག་ཁོ་པས་ལབ་པ་ཡིན་ན་ཡང་ན་རྗེས་འཇུག་ས་ཀྱི་གོ་གི་ཡོད་རེད། ཡང་ན་རྗེས་འཇུག་འ་གི་གུ་ཀྱི་གོ་གི་ཡོད་རེད། དེ་མིན་ན། འཆི་ཡང་མི་འཇིགས་པ་ཟེར་ཡ་ཅིག་རང་མི་འཇིགས་པས་ཟེར་བའི་གི་ཚིག་དེ་ཁག་པོ་འདུག་འོ་དེ་གཅིག་བྱས། དེ་ནས་མི་ཕན་པས་འཇིགས་མི་དགོས་སོ་ཞེ་ན། གཞན་ཐམས་ཅད་འཆི་བ་མཐོང་ཞིང་ཐུག་ལ། ཤི་ནས་ངན་འགྲོར་ལྷུང་བའི་འཇིགས་པ་ཡོད་བཞིན་དུ། བདག་ལ་འཆི་བ་ཐོག་སྡིག་པས་འཇིགས་མི་ཐོག་ཞེས་མི་འཇིགས་པ་སྐྱེས་བུ་དམ་པ་སུ་ཡིས་ཞེས། སྟེར་བ་པོ་སུ་ཡང་མེད་པས། གཉེན་པོ་ལམ་འབད་ན་སྡིག་པ་ཐོག་འཆི་བ་འདི་ལས་ཇི་ལྟར་ངེས་པར་ཐར་བར་འགྱུར་ཏེ་མི་ཐར་བས་ཤི་ནས། གའུ་ད་ན་རོ་གདོན་ན་གདོན་ཟེར་ཡ་དེ་རོ། གདོན་མི་ཟ་བ་མེད་པར་ད་དེ་འདྲས་ཀྱི་རེད་རེད་བ། ད་དེ་ངེད་ཀྱི་ཚིག་རོབ་ས་སྤྱི་ཏོག་གི་གོང་དེ་ནས་ཚིག་འགྲེལ་བརྒྱབ་ཚར་རེད། དེ་ལས་ལོག་ས་ལ་མ་གོ་བས་སོང་རེད་རེད་བ། ངེད་ན་ངེད་ཀྱི་མ་ཅིག་ལབ་པ་ཡིན་ན། དགེ་བཤེས་ལགས་དགོངས་འགལ་མེད་པ་བྱས་ཏེ་ད་ལྟ་ཡིག་ཕྲེང་ག་ཚོད་རེད། ཤོག་གྲངས་ག་ཚོད་རེད་དོ་ཁྱོད་ཚོ་ཀྱི་ལོབ་ཤོག་གྲངས་ནི་ང་ད་གིན་ངའི་ཨའི་ཕ་ནང་ལ་ཡང་འཛུལ་འཁོར་ཐུབ་མ་སོང་། 76། 76། 76 སྒང་དེ་ལ་འདུག་ཨ་ལས་ལོས་ལོས་ཐུགས་རྗེ་ཆེ་གནང་། ཨོ་ཡ། 76། ང་ཁ་ཚང་འོང་ཅང་། ཁྱེད་རོ་ད་དེ་ནས་ལས། འཆི་ཡང་འཇིགས་མི་ཁ་ཤས་འདྲ་ལབ་རེད་ཟེར་བ། འཆི་ཟེར་བ་དེ་ཤི་བའི་གི་མ་འོངས་པ་རོ། འཆི་ཟེར་བ་དེ། Future tense ལ་འཆི་ཟེར་ལབ་རོ། ཨ་ནི་past tense ལ་ཤི་ལབ་རོ། ང་ཚོ་མང་ཆེ་ཤོས་ཀྱིས་ཤི་ཟེར་བའི་ཚིག་དེ་བེད་སྤྱོད་མ་གཏོང་མ་རེད་མ་ར། འཆི་ཡང་འཇིགས་པ་ཞེས་པས་མི་ཕན་པས་ཟེར་བ། ད་ཤི་གི་ཡོད་པ་ཡིན་ན། ཨ་ནི་ཞེད་སྣང་བྱེད་མ་བྱེད་གར་ཡོད་བསམ་དེ་འགས་དེ་འདྲ་ཡོད་ཀྱི་རེད་ཟེར་བ། འཆི་ཡང་འཇིགས་པ་ཟེར་བ་དེ་ཞེད་སྣང་བྱེད་ནས། ཨ་ནི་ཤི་བའི་སྐབས་སུ་ད་སྡུག་པོ་མྱོང་འགྲོ་གི་རེད་བསམ་ནས་ཞེད་སྣང་བྱེད་མ་བྱེད་ཕན་ཐོགས་གང་ཡོད་མ་རེད་ཟེར་ནོ། གང་ཁོ་གི་ཕན་ཐོགས་ཡོད་མ་རེད་ཟེར་བ། བེ་ནི་ཕིཊ་ཟེར་ཡག་ཅིག་དེ་འདྲའི་ཞེད་སྣང་བྱེད་པ་ཡིན་ན་ཁེ་སོགས་གང་ཡོད་མ་རེད་བསམ་པ་ཡིན་ན། འཇིགས་མི་དགོས་སོ་ཞེ་ན། མི་གཅིག་གིས་ཨེ་འདྲ་བསམ་འདུག་པ་ཡིན་ན་ཁྱོད་རོ་རོ། ཞེ་ན་ཟེར་ལབ་དུས་དེ་འདྲ་བསམ་འདུག་ན་ཟེར་ལབ་རོ་རོ། ཁྱོད་རོ། ཞེད་དུ་དགོས་པ་གང་ཡོད་མ་རེད། ཨ་ནི་ཞེད་སྣང་བྱེད་ན་ཡང་ཕན་ཐོགས་གང་ཡོད་མ་རེད་ཟེར་བསམ་འདུག་པ་ཡིན་ན་ཟེར་རོ། ཨ་ནི་དེ་ལ་ཡོང་དུས། གཞན་ཐམས་ཅད་འཆི་བ་མཐོང་ཞིང་ཐུག་ལ། ད་མི་གཞན་དག་གང་ག་འཆི་བ་མིག་གིས་མཐོང་བྱེད་རོ། མང་ཐག་ན་ར་མཐོང་ཟེར་དུས་མཐོང་བྱེད་རོ། ཐུག་ཟེར་བ་ད་ཨམ་ཅོག་གིས་གོ་བྱེད་རོ། ཨམ་ཅོག་གིས་གོ་བྱེད། མཐོང་ཞིང་ཐུག་ལ་ཤི་ནས་ངན་འགྲོར་ལྷུང་བས་ཟེར། འཇིགས་པ་ཡོད་བཞིན་དུ་ཨ་ནི་ཤི་ཚར་ནས་ངན་འགྲོ། ངན་འགྲོ་ཟེར་བ་དེ་ངན་འགྲོ་ལ་ཟེར་ལབ་རོ། ངན་འགྲོར་ཟེར་བ་ར་དེ་རྒྱག་འོང་དུས་ངན་འགྲོ་ལ་ཟེར་ལབ་རོ། ངན་འགྲོ་ཟེར་བ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ། ལྷུང་ཟེར་བ་དེ་མར་ཟག་སོང་བ་ཡིན་ན་ཟེར་རོ། འཇིགས་པ་ཡོད་བཞིན་དུ་ཞེད་སྣང་ཡོད་བཞིན་དུ་སི་ཀེ་རི་ཡོད་བཞིན་དུ་རོ། བདག་ལ་འཆི་བ་དང་སྡིག་པའི་གི་འཇིགས་མི་ཐོགས། ང་ལ་དོགས་པ་གང་མེད་བསམ་བསྡད་པ་ཡིན་ན་ཟེར་བ། སྡིག་པ་ཟེར་བ་དེ་སྡིག་པ་བསགས་བཞག་རྒྱུ་རོ། ངེད་ཚོ་སྡིག་པ་བསགས་བཞག་རྒྱུ། ཨ་ནི་འཇིགས་མི་ཐོགས་ཟེར། འཇིགས་པ་ཟེར་བ་དེ་སི་ཀེ་རི་རེད་བ། དོགས་པ་མེད་བསམ་འདུག་ན་དོགས་ཟེར་བ་དེ་ད་ན་རོ་དོགས་ག་ས་དོགས་ཟེར་དུས་ཌའུཊ་ཟེར་ཡ་རེད་རོ། ཨ་ནི་གང་དོགས་པ་ཟེར་གང་མེད། ཨ་ནི་ཞེད་དགོས་ཡ་ཟེར་གང་མེད། སྐྲག་དགོས་ཡ་ཟེར་གང་མེད། ཨ་ནི་ཤི་ན་ཤི་ཡ་རེད་ཟེར་འདྲ་བསམ་འདུག་པ་ཡིན་ན། མི་འཇིགས་པ་སྐྱེས་བུ་དམ་པ་སུ་ཡིས་ཤེས་ཟེར། ཁྱོད་ཞེད་མི་དགོས་པ་དེ་སུས་ཀྱིས་དེ་འདྲའི་གི་བློ་ཁོག་སྤྲད་འདུག་ཟེར་བ། སུས་ཤེས་ཟེར་བ་དེ། སྐྱེས་བུ་དམ་པ་ཟེར་བ་དེ་ད་ངེད་ཚོ། གང་ཟག་ཁྱད་པར་གྱི་ཇེན་ཊལ་མེན་ཟེར་བའི་སོགས་འདྲ་འདྲ་ལབ་ན་འགྲིག་འོ་ན། དེ་འདྲ། ཨ་ནི་བློ་ཁོག་སྟེར་ཟེར་བ་དེ་སྤྲད་མཁན་ལབ་རེད་རོ། སྟེར་ཟེར་བ་དེ་སྤྲད་པ་ལབ། གིབ། གིབ་རོ། ཨ་ནི་དེ་འདྲའི་སྤྲད་སྟེར་ཟེར་བ་དེ། སྤྲད་སོང་ཟེར་བའི་སོགས་འདྲ། འོ་དེ། སྤྲད་མཁན་སྟེར་བ་པོ་ཟེར་བ་དེ་སྤྲད་མཁན་སུ་ཡང་མེད་པས། ཨ་ནི་དེ་འདྲའི་གི་ཞེད་མི་དགོས་པའི་གི་བློ་ཁོག་སྤྲད་མཁན་སུ་གཅིག་མེད་པས། གཉེན་པོ། གཉེན་པོ་ཟེར་བ་དེ། འདི་ངེད་ཚོ་ཁ་གཏད་བཅག་པའི་གི་བློ་ལབ་ར། དཔེར་ན་འདི་འདྲས་ཀྱི་འདུག་པ་ཡིན་ན། མི་ལ་ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་ལངས་ག་དུས་ཡིན་ན་སེམས་མ་སྐྱིད་པ་ཡོང་འདུག་པ་ཡིན་ན་ཁོང་ཁྲོ་གཉེན་པོ་དེ་ལ་ག་རེ་ཟེར་ན། ཨ་ནི་ངེད་ཚོ། མ་ཅིག་སོ་སོ་སེམས་ལྷུག་ལྷུག་འདྲ་བོ་བྱེད་ཡ་དེ་ཁོང་ཁྲོ་གཉེན་པོ་ཆགས་ཡོད་རེད་རོ། བཟོད་པ་སྒོམ་ཡ་དེ་ཁོང་ཁྲོ་གཉེན་པོ་ཆགས་ཡོད་རེད་རོ། མི་གཞན་དག་ཅིག་ལ་ཁོང་ཁྲོ་ཞེ་པོ་ལངས་ཡོང་འདུག་པ་ཡིན་ན་ཨ་ནི་དེའི་གཉེན་པོ་ལ་ག་རེ་སྒོམ་དགོས་ན་བཟོད་པ་སྒོམ་དགོས་ཡོད་རེད། ལམ་ལ་འབད་ཟེར་བ་དེ་ལམ་ཟེར་བ་དེ་ད་ལྟ་བཟོད་པ་ལ་ལབ་པ་རེད་རོ། ཨ་ནི་བཟོད་པ་དེ་ཉམས་ལེན་བྱེད་དགོས་རེད། སྡིག་པ་དང་། འཆི་བ་འདི་ལས་ཇི་ལྟར་ངེས་པར་ཐར་བར་འགྱུར་ཏེ་ཟེར་བ། ད་སྡིག་པ་བསགས་བཞག་རྒྱུ་དེ་དང་། ཨ་ནི་ཤི་བ་དེ་ལས་ད་ཤི་ཡ་ད་ཐག་ཆོད་པ་རེད། ཁྱོད་རང་མི་ཤི་བ་ག་བ་ཐར་ས་ཡོད་རེད་ཟེར་བ། ཁྱོད་རང་བྲོས་ས་ཅིག་ཡོད་མ་རེད། ཨེ་སི་ཀེབ་བྱེད་ས་ཅིག་ཡོད་མ་རེད་ཟེར་བ། ཐར་ས་ཁོ་རང་ཡོད་མ་རེད་ཟེར་བ། ཤི་ནས་གདོན་མི་ཟ་བར་མེད་པར་འགྱུར་ན་ཟེར་བ། ད་ཤི་ཚར་ནས་ཁྱོད་རང་འདི་ནས་ཕར་མེད་པ་ཆགས་འགྲོ་གི་རེད་བ་ཟེར་བ། ཨ་ནི། མེད་པ་ཆགས་འགྲོ་དུས་ད་སོ་སོ་སྡིག་པ་ཚེ་འདི་ལ་ཆོས་བྱས་བཞག་ཆོག་དུས་ན་ཆོས་ཁྱེར་ནས་འགྲོ་ཡ་རེད། སྡིག་པ་བྱས་བཞག་ཆོག་སོང་ན་སྡིག་པ་ཁྱེར་ནས་འགྲོ་ཡ་རེད། དེ་མ་གཏོགས་པ་ལ་ད་ཁྱོད་རང་ག་གེ་ཅིག་ལྷག་ཡོད་མ་རེད་ཟེར་བ། གཉེན་པོ་ལ་མི་འབད་པར། གཉེན་པོ་ཟེར་བ་དེ་ད་ད་ལྟ་ཁོང་ཁྲོ་གི་གཉེན་པོ་བཟོད་པ་རེད་བ། ཨ་ནི་གཞན་ལ་ཅིག་ད་མ་དགའ་བ་དང་དེ་འདྲའི་གི་གཉེན་པོ་བྱམས་པ་སྒོམ་ཡ། ཨ་ནི་དེ་འདྲའི་གི་བདག་ཏུ་གྲུབ་པ་འཛིན་པའི་གི་བློ་ཡི་གཉེན་པོ་ལ་བདག་མེད་ཟེར་བའི་བཟོ་འདྲ་ད་དེ་འདྲའི་སྒོམ་ཡ་ཡོད་ང་ཚོ། འབད་པར། མི་འབད་པ་ཅིའི་ཕྱིར་ལེ་ལོའི་དབང་གིས། ལེ་ལོ་ཟེར་བ་དེ་ལེ་ཟི་བྱས་ནས་ད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་དེ་འདྲའི་བྱས་དེ་ག་དེ་ལ་ལེ་ལོ་ཟེར་ལབ་རོ། ཡིད་བདེ་བར་འདུག་པ། ཡིད་བདེ་བར་བྱས་ནས་ལྷུག་ལྷུག་བྱས་ནས་སེམས་ལྷུག་ལྷུག་བྱས་ནས་འདུག་པ། མི་རིགས་པས་དེ་འདྲ་བྱེད་ཡ་ཡོད་མ་རེད། ལམ་བསྒོམ་པ་ལ་འབད་པར་བྱའོ། ད་ལམ་དེ་སྒོམ་དགོས་རེད་ཟེར་བ་ཅིག་བྱེད་རོ། དེ་ནས་མར་ཡི་གེ་ཅིག་ཀློག་ཤོག། སྒྲ་དེ་བཀག་བཞག་ཡི་གེ། ལགས་སོ་དགེ་བཤེས་ལགས། དགོངས་དག་དེ་ད་ལྟ་66གི་ག་གེ་སླེབས་དེ་ད་ཁ་པར་ནང་ལྟ་གི་ཡོད། ཁོང་རྒྱལ་པོ་སླེབས་མ་སོང་། ག་ས་ཨའི་པེཌ་དེ་སླེབས་མ་སོང་། ད། ཁོང་ལ་60ཨ་ལ་90ན་རེད་དེ། 76། 76ཨ་ལས་འགྲོ་སོང་། ས་དེ་སླེབས་དེ། བཞི་པ། འོ་ལེ། ད་དེ་རིང་ཀློག་རེད་དགེ་བཤེས་ལགས། བཞི་པ་ཟེར། བཞི་པ་ཟེར་ལ་ལེ། བཞི་པ། སླར་ལོག་པའི་སྟོབས། གཉིས། གཉིས་པ་ལེ། ལེ་ལོ་རེད་བ་ལ་དགེ་བཤེས་ལགས། གཉིས་པ། བཞི་པ། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ལེ། གཉིས་པ་ལས་སླར་ལྡོག་པའི་སྟོབས་ལ་གསུམ། སྡིག་པ་ལ་འགྱོད་པའི་ཕྱིར། པ་ད་ཆ་གི་ཕྱིར་བཤགས་སྡོམ་པ་དང་། ས་དང་མངོན་གྱུར་བཤད་པ་དང་། ཁྱད་པར་སོང་ནས། མཁྱེན་པ། ལས། ག་འདྲ་ཟེར་གི་རང་མོ་ཁ་དེ་ཁྱེར་ནས། མཁྱེན་པ་བཟོ་ནས། མཁྱེན་པ་སོང་ནས་ཉེས་པ་ལས་ལྡོག་པ། ཉེས་པ་ལས་སྡོམ་པར་དམ་བཅའ་བའོ། ལས། མཁྱེན་པ་སོང་ནས་ཉེས་པ་ལས་དམ་བཅས་པ། དམ་བཅས། དམ་བཅའ་བཅས་པའོ། དང་པོ་སྡིག་པ་ལ་འགྱོད་པའི་ཕྱིར་བཤགས་ནས་རེད་བ། ཕྱིན་ཆད། ཕྱིན་ཆད། སྡོམ་པ། སྡོམ་པ་ལ་གཉིས། སྡོམ་པ་ལ་གཉིས། དོན་མེད་པའི་སྡིག་པ་བྱུང་བ་དང་། ཉིན་མཚན་ཀུན་ཏུ་སྡིག་པ་ལས་ཐར་པའི་ཐབས་ལམ་འབད་པའོ། དང་པོ་དོན་མེད་པའི་སྡིག་པ་སྤོང་བ་ལ་གཉིས། ལོངས་སྤྱོད་ལ་ཡིད་བརྟན་མི་རུང་བས་ཆགས་པར་མི་རིགས་པ་དང་། ཉོན་མོངས་ལ་ཆགས་པ། གཉེན་སོགས་ལ། ཨ་ལས། གཉེན་སོགས་ལ་ཆགས་པ་མི་རིགས་པའོ། འོ་ཡ་འགྲིག་སོང་། ལགས་སོ་དགོངས་དག་དེ། ང་ཚོ་ད་དེ་རེད་རོ། བཞི་པ་ཉེས་པ་ལས་སླར་ལྡོག་པའི་གི་སྟོབས་ལབ་འདུག། གཉེན་པོ་སྟོབས་བཞི་གི་ནང་ནས་བཞི་པ་དེ་རེད་དོ་རོ། ལགས་སོ། ཨ་ནི་བཞི་པ་དེ་ཡིན་འོང་དུས་ད་བཞི་པ་དེ་ལ་ཉེས་པ་ལས་སླར་ལྡོག་པའི་གི་སྟོབས་ཟེར་བ་དེ་ད་ང་ཚོ་ཧ་གོ་དགོས་ཡོད་རེད་ད་རོ། ད་ཉེས་པ་ལས་སླར་ལྡོག་པའི་གི་སྟོབས་ཟེར་བ་སྟོབས་བཞི་གི་ནང་ནས་ག་རེ་ཡོད་རེད། སྟོབས་བཞི་དེ་ཅིག་བཞག་ད། སུ་ཡིན། སུ་བྱ་བ་ཉེས་པ་ལ་ལ་འདུག་ད་སོ་སོ་གི་སྡིག་པ་འགྱོད་པ་སྐྱེ་འཇུག་ཅིག་སྟོབས་བཞི་དེ་རེ་རེ་རེ་བྱས་བཞག་ད། སུ་ཡིས་ཅེས་བཞག་རྟེན་གྱི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སླར་ལྡོག་པའི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། འོ་ད་དེའི་གི་དེའི་བཞི་དེ་བྱེད་རོགས། ད་དེའི་བཞི་ཡི་ནང་ནས་ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ་ད་དེ་རེད་བ། ང་ཚོ་རྟེན་གྱི་སྟོབས་ཟེར་བ་དེ་སྡིག་པ་བཤགས་ས་དེ་བྱེད་རོགས། ཨ་ནི་རྣམ་པར་སུན་འབྱིན་ཟེར་བ་དེ་སྔོན་མ་སྡིག་པ་བསགས་བཞག་ཀྱོག་དེ་མེད་པ་བཟོ་བ་ཌི་སི་ཊོར་བྱེད་པ་དེ་བྱེད་རོགས། ཨ་ནི་ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་ཕྱག་ཕུལ་ཡག་ད་ད་ག་རེ་ཡིན་པ་དེ་སོ་སོ་ཕྱག་ཕུལ་ཡག་ད་ཞལ་འདོན་སྐྱོར་ཡག་ད་ག་རེ་ཡིན་པ་དེ་བྱེད་རོགས། ད་ཉེས་པ་ལས་སླར་ལྡོག་པ་ཟེར་དུས་ད་ཉི་མ་དེ་རིང་ནས་བཟུང་སྟེ་ངས་སྡིག་པ་འདི་བྱེད་ཀྱི་མེད་ད་ཟེར་བ་དེ་རོགས། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ལབ་འོང་དུས་ཉེས་པ་ལ་ཨེ་འདྲའི་འགྲོ་འདི་སྡིག་པ་བྱེད་བསྡད་ཡོད་ན་ཨ་ནི་རི་ཊརན་བྱེད་པ་དེ། གོ་བེག་ཟེར་བ་དེ་རོ། འོ་དེ་ལ་སླར་ལྡོག་པའི་གི་སྟོབས་ཟེར་བ་དེ། ད་དེ་ལ་ག་རེ་ཡོད་ཟེར་ན། སྡིག་པ་ལ་འཇུག་པའི་ཕྱིན་ཆད་སྡོམ་པ། སྡོམ་ཟེར་བ་དེ་བན་ཟེར་ཡ་ཅོ་དེ་རེད། སྡོམ་ཟེར་བ་དེ་རོ། ད་སི་ཊོབ་བྱེད་པ་ལ་རོ། ད་བཀག་པ་ལ་རོ། ད་སྡིག་པ་སྔོན་མ་སྡིག་པ་མང་པོ་ཅིག་བྱས་ནས་བློ་འགྱོད་སྐྱེས་བྱས། ཨ་ནི་དེ་རིང་ལས་ནི་སི་ཊོབ་བྱེད་ཀྱི་ཡིན། སྡོམ་པ་ཟེར་བ་དེ་སྐྱེས་བྱས་རོ། དེ་འདྲའི་གི་དེ་ནས་ཉེས་པ་ལས་སླར་ལྡོག་དགོས་པ་སྐྱེས་བྱས། སྔར་བྱས་བཤགས་པ་དང་། སྔར་སྡིག་པ་བྱས་ཆོག་དེ་བཤགས་པ་བྱེད་པའི་གི་སྒོ་ནས། ཚང་མ་མི་འདུག་ཁོ་ཚང་ང་ཚེ། བཤགས་པ་བྱེད་པའི་གི་སྒོ་ནས་ཨ་ནི་ཡོངས་ཀྱི་ཉེས་པ་ལས་སླར་ལྡོག་ཚུལ་སྐྱེས་བྱས་རོ། ཉིན་མཚན་ཀུན་ཏུ་སྡིག་པ་ཉིན་མཚན་ཀུན་ཏུ་སྡིག་པ་ལས་ཐར་བའི་གི་ཐབས་ལ་འབད་པ་ཟེར་བ། ད་ཉིན་དང་མཚན་ག་དུས་ཡིན་ན་སྡིག་པ་ལས་ཐར་བའི་གི་ཨ་ནི་གི་ཆུ་བོ་བྱེད་ཡག་ད་ཨ་ནི་འབད་རྩོལ་བྱེད་པ་བྱེད་དེ་བྱེད་རོ། ད་དེ་བྱེད་འོང་དུས་དང་པོ་ལ་གཉིས་ཟེར་བ། དང་པོ་དེ་ལ་གཉིས་བྱེད། ལོངས་སྤྱོད་ལ་ཡིད་བརྟན་མི་རུང་བའི་གི་ཆགས་པ་མི་རིགས་པ་ཟེར་བ། ད་ཉེས་པ་ལས་ལྡོག་ཚུལ་དེ་དང་པོ་དེ་ལ་དེ་རེད་འདུག་ད་ས་བཅད་འདིའི་སྟེང་ནས། ནང་བཅུད་དུ་ང་ཚོ་ས་བཅད་ཀྱི་སྟེང་ནས་གོ་བ་ཅིག་ལེན་ཐུབ་པ་ཡིན་ན་དཔེ་ཆ་རྒྱས་པ་དེ་ཀློག་དགོས་ཡ་ཞེ་དྲག་ཡོད་མ་རེད་རོ། ས་བཅད་འདིའི་སྟེང་ནས་གོ་བ་ཅིག་ལེན་ཐུབ་པ་ཡིན་ན་ས་བཅད་རང་བལྟས་ནས་འགྲོ་བྱས་ན་འགྲིག་ཡོད་རེད། ཨ་ནི་དེ་ལྟ་མ་ཐུབ་ན་རྩ་བ་དེ་ལྟ། དེའི་གི་གོ་བ་མ་རག་ན་ཨ་ནི་འགྲེལ་པ་དེ་ལྟ། དེ་འདྲ་ཅིག་འགྲོ་དགོས་ཡོད་རེད། ད་དེ་ཅིག་འོང་དུས། དེ་ལ་དང་པོ། དོན་མེད་པའི་སྡིག་པ་སྤང་བ་ལ་དོ། གཉིས། དོན་མེད་པའི་སྡིག་པ་སྤང་བ་ལ་ན། དོན་མེད་པའི་གི་སྡིག་པ་སྤང་བ། དོན་དག་མེད་པ་ལ་ད་སྡིག་པ་བྱེད་དེ་ཅོག་མང་པོ་ཅིག་ཡོད་ར། ཆོ་མེད་ཅོག་འདྲ་བོ་ཅིག་ཨ་ལས་དེ་ཚོ་སྤང་བ་ལ་ར། ཨ་ལས་དོན་མེད་ཀྱི་སྡིག་པ་ཨ་ལས་ལ། དེ་སྦྱོང་བ་ཟེར་ལབ་འདུག་དེ་ཕར་མེད་པ་བཟོ་བ་ཟེར་ལབ་འདུག་ད་དེ་ག་རེ་ཟེར་གི་ན། དོན་དག་མེད་པ་ལ། རྒན་ལགས་ཡང་ད་སྡོམ་པ་ད་དེ་སྡིག་པ་ལ་འགྱོད་པའི་ཕྱིན་ཆད་སྡོམ་པ་དང་ལས་སྦྱོར་བ། ས་ད་ན་ར་སྡོམ་མ་སྡོམ་ལ་དེ་རྒན་ལགས་ཡི་བན་ལ་རེད། རེད། ཨ་ལས་བན་ཅིག་ཆགས་ཡོད་ན་བན་ལ་ན་བད་ཀའོ་དེ་ང་ཚོ་གི་ཁ་ལོ་རེད། པྲོ་མིས་དང་པི་ལེཇ་དང་དམ་བཅའ་ལ་ནི་སྡོམ་པ་ལེན་པ་དེ་ཆགས་མ་ར། སྡོམ་པ་ལེན་པ་འདྲ་བོ་ཆགས་འོ་རེད། ད་དེ་ག་རེ་ཟེར་ན་ངེད་ཚོ་དེ་རེད་བ། ཕྱིན་ཆད་ལེགས་པར་སྡོམ་ལགས་ཟེར་དུས་སྡོམ་ལགས་ཟེར་ལབ་འདུག་ག་རེ་ཟེར་དེ་རེད། ད་གང་ལྟར་ཉི་མ་དེ་རིང་ནས་བཟུང་སྟེ་ད་ངས་སྡིག་པ་བྱེད་ཀྱི་མིན་ཟེར་བ་ད་སྡོམ་ལབ། དམ་བཅའ་བྱེད་ཀྱི་ཡོད་པ་རེད། དམ་བཅའ་བྱེད་དགོས་རོགས། དམ་བཅའ་བྱེད་ཀྱི་ཡོད། རྒན་ལགས་བན་རེད་ལབ་ན་བད་ད་ང་འདི་བན་བྱེད་ཀྱི་འདི་ད་འདྲ་བོ་འདྲ་བོ་ད་ཆགས་ཡོད་ཀྱི་དེ་ནས་ཏག་ཏག་བེད་སྤྱོད་འགྲོ་གི་མེད་ཧ་མ་སོང་། འདི་ད་ལྟ་དབྱིན་ཇི་བྱས་པ་ཡིན་ན་ད་ལྟ་དེ་སྐད་ཐོག་གི་སྡོམ་ཟེར་བའི་གི་ཚིག་དེ་ནེ་གེ་ཊིབ་སེན་ཊེན་སི་འདྲ་བོ་སླེབས་ཡོང་རེད། ད་ནེ་གེ་ཊིབ་འདྲ་བོ་ཅིག་སླེབས་ཡོང་རེད། སྡོམ་ཟེར་ལབ་རོགས། དེ་བྱེད་དུས་ངས་གི་ཡོང་ཅིག་བན་ལབ་པ་ཡིན་ན་ཁོ་སྡིག་པ་བྱེད་དེ་ཡ་དེ་བཀག་གི་ཡིན་ཟེར་ཡ་ཅིག་དེ་སླེབས་ཡོད་རེད། སི་ཊོབ་བྱེད་ཀྱི་ཡིན་ཟེར་བན་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། སྡོམ་ཟེར་ཡ་དེ་ག་རེ་སྡོམ་ཡོད་རེད་ཟེར་བ་ཡིན་ན་ཕའི་བྱེད་དེ་ཅོག་དེ་ད་དེ་ནས་ཕར་བཀག་བཞག་གི་ཡིན་ཟེར་ལབ་རེད། སྡིག་པ་བྱེད་དེ་ཅོག་དེ་སྡོམ་ཟེར་ལབ་འོང་དུས། ཨ་ལས་ལོས་ལོས་ལོས། ཅི་ད་ནི་དམ་བཅའ་རུ་ཆགས་མ་ར། ང་དམ་བཅའ་བྱེད་ཀྱི་ལས་ཆགས་པ་མ་ར། དམ་བཅའ་བྱེད་ཀྱི། འདྲ་བོ་འདྲ་བོ་ཅིག་མ་རེད། དམ་བཅའ་འདྲ་བོ་ཆགས་མ་ར། ཉི་མ་དེ་ནས་ལས་ང་སྡིག་པ་བྱེད་ཀྱི་མིན་ལབ་རེད། དམ་བཅའ་བྱེད་ཁས་ལེན་བྱེད་ཀྱི་འདྲ་བོ་ར། འདི་ལ་དགེ་བཤེས་ལགས་འདི་སྡོམ་པ་ལས་འདི་མ་རེད་ག་རེ་ཟ། བཀག་པ་འདྲ་བོ་གོ་གོ་ར། ཨིན་ཇི་ལ་ན་རི་སི་ཊྲེན་འདྲ་བོ་བྱེད་པ་མ་རེད། རི་སི་ཊྲེན་ཟེར་དེ་རིང་བར་དུ་གོ་མྱོང་མི་འདུག་ག་རེ་ཡིན་ན་གོ་ཤེས། རི་སི་ཊྲེན། འདི་བན་འདྲ་པོ་འདྲ་པོ་འགྲོ། བན་འདྲ་པོ་འགྲོ། ཨ་ལས་འོ་ད་དེ་ཡིན། ལགས་སེ། ང་འདི་དེ་ལ་སྡོམ་པ་ནམ་རྒྱུན་སྡོམ་པ་ལེན་གྱི་ཡོད་ཨ། འོ་འདི་ག་ཅིག་གོ་བ་ལེན་མ་སོང་། འདི་བན་དགེ་བཤེས་ལགས་ཀྱིས་བན་གསུངས་པ་འོ་འདི་གོ་བ་དེ། ཀ་འོ། ག་བ་ལས་སོ་ད་ང་ཚོ། ཁྱོད་ག་བ་ག་བ་རག་མ་ཟེར་ད། དང་པོ་སྡིག་པ། དང་པོ་ཟེར་སྡིག་པ་ལ་འགྱོད་པ་ཕྱིན་ཆད་སྡོམ་པ་ཟེར་དེ་རེད་བ། ད་སྡོམ་པ་ལས། དོན་མེད་པའི་སྡིག་པ་བྱང་བ་དང་། ཨ་ལས། ད་སྡིག་པ་ལ་འགྱོད་པའི་གི་ཕྱིན་ཆད་སྡོམ་པ་ལབ་དོ། ཕྱིན་ཆད་མི་བྱེད་པ་ཟེར་བའི་སོགས་འདྲ་ཅིག་རེད། ད་དེ་ཚིག་ཁོ་རང་རང་ལ་ཚིག་ཁོ་རང་རང་ལ་གོ་བ་བརྒྱབ་ན་ག་འདྲ་རྒྱག་དགོས་རེད་ཟེར་ཡིན་པས་ཁྱོད་སྡོམ་ཟེར་བ་དེ། མ་དགེ་བཤེས་ངས་འདི་ལ་ཡིན་ག་རེ་ཟ། དགེ་བཤེས་ལགས་ཀྱིས་བན་གསུངས་པ་འོ་དེའི་དོན་དག་འདྲ་བོ་འདུག་ལེ། ནམ་རྒྱུན་ང་ཚོ་སྡོམ་པ་ལེན་གྱི་ཡོད་འོ་དེ་ག་ཅིག་འདྲ་བོ་མི་འདུག་བན་ཡང་ན་རི་སི་ཊྲེན། སྡོམ་པ་དང་སྡོམ་པ་དམ་བཅའ་བ་གཉིས་ཁག་ཁག་རེད། རེད་ཡ། མ་རེད་དགེ་བཤེས་ལགས། སྡོམ་པ་བླངས་ནི་ད་མེད་རེད། དམ་བཅའ་བ་ལབ་ན་ཁས་ལེན་བྱེད་རུ་ད་ད་རིང་ནས་བཟུང་བྱེད་ཀྱི་མེད་ལབ་ཡ་གི་ཐག་བཅད་པ་འགྲོ་ད་བྱེད་ཀྱི་མེད་ལབ་ཡ་འགྲོ་བྱེད་ཤར་བ། དེ་གཉིས་ད་མེད་ཁག་ཁག་འགྲོ་ཆགས་མ་རེད་ཅི་རེད་དགེ་བཤེས་ལགས། ད་འདི་རེད་འདུག་རོ། སྡོམ་ཟེར་བ་དེ་ད་དེ་རེད་ཤག་སྡོམ་པ་ཟེར་ཡ་དེ་ད་ང་ཚོ་སྡོམ་པ་ཟེར་ཡ་ཅིག་ཡོད་རོ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ལབ་རེད། དེ་ལ་སྡོམ་པ་ཡང་ལབ་རེད་རོ། དེ་ལ་ཚུལ་ཁྲིམས་དེ་ལ་སྡོམ་པ་ཡང་ལབ་ཆོག་རེད། ང་ཚོ་མོ་ར་ལི་ཊི་ལབ་མ་རེད། དབྱིན་ཇི་སྐད་ལ་མོ་ར་ལི་ཊི་ལ་སྡོམ་པ་ཡང་ལབ་རེད། ཚུལ་ཁྲིམས་ཡང་ལབ་རེད། མོ་ར་ལི་ཊི་ལ། ག་རེ་བྱེད་པ་རེད་ཟེར་ན། སྡོམ་ཟེར་བ་དེ་ཐག་པས་གི་བསྡམས་ལབ་དོ། ང་ཚོ་ཐག་པས་གི་བསྡམས་སོང་ལབ་དོ། འོ་དེའི་གོ་དོན་སླེབས་འདུག་ག་རེ་ཟེར་ན། ཐག་པས་གི་ཊའི་བྱེད་པ་དེ་ལ་ཊའི་ག་རེ་བྱེད་རེད་ཟེར་ན། ད་ལྟ་གང་བྱུང་མང་བྱུང་བྱེད་བསྡད་ཡོད་རོ། ང་ཚོ་ག་རེ་ཡིན་ན་བྱེད་བསྡད་རོ། གང་བྱུང་མང་བྱུང་། ཨ་ནི་འདི་བྱེད་གི་མེད་འདི་བྱེད་གི་མེད་ཟེར་དུས། ཊའི་འདྲ་བོ་ཆགས་རོ། རི་སི་ཊྲིག་འདྲ་བོ་ཆགས་རོ་ད། ཁོ་གང་བྱུང་མང་བྱུང་བྱེད་ས་མེད་པ་ཆགས་རོ་ད། རེད། སྡོམ་ཟེར་བ་དེ་དེར་བསྡམས་པའི་གི་དོན་དག་རེད་ཤག་གོ་ར་སོ་ཁྱེད་ཚོ། སྡོམ་པ་ཟེར་བ་དེ་ད་དབྱིན་ཇི་སྐད་ནང་ལ་མོ་ར་ལི་ཊི་ཟེར་ཡ་དེ་སླེབས་པ་རེད་ད། དེའི་ཁ་ཐུག་གོ་ཟེར་ན། ཝའོ་ཡིན་ན་ཅི་ལབ་རེད་དབྱིན་ཇི་སྐད་ནང་ལོགས་ལ། VOW ཡིན་ས་ཧ་ལམ། སྡོམ་པ་ཟེར་བ། ཝའོ། ཝའོ་ལབ་རེད། མོ་ར་ལི་ཊི་ཟེར་བ་དེ་གོ་ད་གང་ལྟར་གང་བྱུང་མང་བྱུང་བྱེད་ས་མེད་པ་ཅིག་ལ་ཐག་པས་བསྡམས་པ་ནང་བཞིན། བན་ལབ་ན་འདྲ་བོ་འདྲ་བོ་ཅིག་མ་རེད། དེ་བཞིན་ལ་དམ་པ་ཟེར་ན་ད་གིན་དབྱངས་ཅན་གྱིས་གསུང་རྒྱུ་ལབ་རྒྱུ་དེ་རེད་དོ། རི་སི་ཊྲེན་བྱེད་པ་རེད་དམ་རྒྱུ་དེ། འོ་དེ། ཁས་ལེན་བྱེད་པ་རེད་དགེ་བཤེས་ལགས། འོ་ཁས་ལེན་བྱེད་འོ་དེ་ད་ད་ང་འདི་འདྲ་བྱེད་རོགས། ངས་གི་ཅིག་བཟོ་བཅོས་ཡ་ད་རྫུན་ལབ་ཡ་དེ་འདྲ་བྱེད་བསྡད་པ་ཡིན་ན་ད་ཉི་མ་སང་ཉིན་སླེབས་ན་ང་བྱེད་གི་མིན་ལབ་ཡོང་དུས་ཨ་ནི་སོ་སོ་ལུས་གི་ག་རེ་ཟེར་གི་རེད། སོ་སོ་གི་བི་ཧེ་ཝར་འདྲ་བོ་སོ་སོའི་ཨེག་ཊི་བི་ཊི་དེ་དམ་པོ་ཆགས་འགྲོ་གི་རེད། ད་སང་ཉིན་སླེབས་ནས་བྱེད་ས་མེད་པ་ཆགས་འགྲོ་གི་རེད། གོ་སོང་། ད་དཔེར་ཆ་བཞག་ན་མི་གཅིག་གིས་ད་ཁ་ཁ་སྤྱང་ལོང་ཤོར་ནས་འཁྲུག་པ་རྒྱག་ཡ་དང་རྐུ་མ་རྐུ་ཡ་བྱས་ན་ད་ང་དེ་རིང་བྱེད་ཀྱི་མིན་ལབ་ན། ཨ་ནི་སོ་སོ་བྱེད་སྙིང་བྲོ་ན་ཨོ་ད་ང་དེ་ཁས་ལེན་བྱེད་ཡིན་བསམ་ནས་སོ་སོ་བསམ་བློ་ནང་བཏང་ནས་ཨ་ནི་བྱེད་མ་ཐུབ་པའི་སྐུམ་བསྡད་ཡ་བྱེད་པ་དེ་ལ་གོ་ར་གི་དེ་ལ། ཨ་ལས་དེ་རེད་ད། ང་ཚོ་འདི་རེད་དོ། ཨ་ནི་ཀོ་ཝིཌ་19་སྐབས་ལ་ཚིག་དེ་བེད་སྤྱོད་ག་རེ་གཏོང་འདུག་དེ་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་ཕྱི་ལོགས་ལ་འགྲོ་མི་བཅུག་ནས་གང་ལྟར་བཀག་ཡོད། གང་ག་བཀག་ཡོང་ཡོད་ཁྱེད་ཚོ། ཕྱི་ལོགས་ལ་མར་འགྲོ་མ་བཅུག་པ་བྱས་ནས་ཨ་ནི་དམ་པོ་དཔེ་བྱེད་འདུག་ད་དམ་དྲག་དཔེ་སླེབས་ཤག་བོད་ནང་ལ་དེ་ཚོ་དམ་དྲག་ཞེ་པོ་བྱེད་འདུག་དམ་པོ་དཔེ་བྱེད་འདུག་དཔེ་དམ་གི་འདུག་ད་ཟེར་ལབ་མི་འདུག་འོ་དེ་ཡི་གེ་དེ་ག་རུ་རེད། ཁོ་ག་རེ་ཟེར་ན་ད་ལྟ་ལུས་དང་སེམས་གང་བྱུང་མང་བྱུང་བྱེད། སོ་སོ་ག་བྲེལ་བྲེལ་བྱེད་བསྡད་པ་གོ་ཤེས་ལ་ཨ་ནི་བྱེད་ས་མེད་པ། ད་སང་ཉིན་སླེབས་ནས་བྱེད་ཀྱི་མིན་ཟེར་ལབ་དུས། ད་ཁོ་གང་བྱུང་མང་བྱུང་བྱེད་ས་མེད་ཀྱང་དམ་པོ་འདྲ་བོ་ཆགས་རོགས་ད། ད་དཔེར་ཆ་ན་ང་ཚོ་གི་ད་ལྟ་མཐུན་རྐྱེན་གསོ་སྦྱོང་དེ་རིང་ཚེས་བཟང་དེ་ཚོ་མཐུན་རྐྱེན་གསོ་སྦྱོང་ཞིག་ལེན་ག་འགྲོ་ན་ལས་ཀ་འགྲོ་དུས་ཙམ་མ་མི་གི་རླུང་དེ་ནང་ལས་དེ་ལས་ཁོག་པོ་ཁུར་དགོས་ཉེ་ཕ་ལན་རྒྱག་ཡ་མེད་འགྱོ། སོ་སོ་ནོར་འཁྲུལ་མེད་ན་ལས་ཨོ་གས་བྱེད་ཡ་མེད་འགྱོ། ཨ་ནི་ཀྱི་སྐྱག་རྫུན་བཤད་ཡ་ཙ་གེ་ཙི་གེ་འདྲ་གང་བཤད་ཡ་མེད། ད་ན་དང་སྐྱེ་ད་ན་ཁས་ལེན་བྱེད་ཚར་བ་དེ་ནང་བཞིན་རེད་བ་གི། དེ་རང་རེད། དེ་རང་རེད། དེ་རེད། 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 མཐུན་རྐྱེན་གསོ་སྦྱོང་ལེན་དུས་འོང་ད་ལས་ཀ་འགྲོ་དུས་ཅིག་ག་ད་ནང་ཞུས་བྱ་འགྱོ་དེ། ང་དེ་བྱེད་ཀྱི་མེད་དེ་བྱེད་ཀྱི་མེད། ཆང་འཐུང་གི་མེད། ཨ་ནི་སྐྱག་རྫུན་བཤད་ཀྱི་མེད། གདན་ཆེན་པོ་སྒང་ལ་བསྡད་ཀྱི་མེད་ཟེར་ན་ད་དེ་སོ་སོ་གི་ཉིན་གུང་ལས་ཀ་འགྲོ་དུས་ཨ་ནི་དེ་བསམ་ན་བཏང་དགོས་འདུག་ཨ་ལ། འོ་དེ་རེད་དེ་རེད་དེ། ད་དེ་འོག་ཏུ་འགྲོ་ཡིན་ད་ངས། དང་པོ་ལ་དོན་མེད་པའི་གི་སྡིག་པ་སྦྱོང་བ་ལ་ཟེར་བ། ལོངས་སྤྱོད་ལ་ཡིད་བརྟན་མི་རུང་བ། ལོངས་སྤྱོད་ཟེར་བ་དེ་ང་ཚོ་དེ་རེད་རེད་བ། ལོངས་སྤྱོད་ཟེར་བ་དེ་ད་ག་འདྲས་ཅིག་ལ་གོ་གི་འདུག་ང་ཚོ་ལོངས་སྤྱོད་ཟེར་བ་ལ་འོང་དུས། རྒྱུ་ནོར་ལོངས་སྤྱོད་ལ་ཡོད། རྒྱུ་ནོར་ལོངས་སྤྱོད་ཟེར་བ་དེ་རེད། ད་དེ་ག་རེ་ཟེར་གི་རེད་ད། པེ་ཤག་ལ་གོ་ཆོག་རེད་རེད་བ། ཨ་ནི་སོ་སོ་གི་འདི་ལ་ཁང་པ་དང་འདི་ཚོ་ལ་གོ་ཆོག་རེད་རེད་བ། ཨ་ནི་ཡང་ཅིག་སོ་སོ་གི་ད་མཚམས་མཚམས་ལ་ལོངས་སྤྱོད་ཟེར་བ་འདི་ཡང་སོ་སོ་གི་ཅིག་གཟུགས་པོ་གི་ཧེལ་ཐི་དེ་ཚོ་ལ་གོ་ཡོང་རོ། ལོངས་སྤྱོད་ཟེར་བ་དེ། ད་དེ་ནི་ཏག་ཏག་ཝེལ་ཐི་ཡིན་གྱི་རེད། ཝེལ་ཐི་ལ་རེད། ཝེལ་ཐི། ཝེལ་ཐི་འདྲ་བོ་ད་བརྒྱབ་ན་ཏག་ཏག་རེད་དུ་ཡོད་རོ། ཨ་ནི་ཝེལ་ཐི་དེ་ལ་ཡིད་བརྟན་མི་རུང་བ་ཟེར་དུས་ཡིད་ཆེས་ཡག་གི་ཡོད་མ་རེད་ཟེར་རོ། ཨ་ནི་ག་རེ་ཟེར་བ་ཡིན་ན་བརྟན་པོ་ཟེར་གི་མ་རེད་ཟེར། ནོ་སི་ཊེ་བི་ལི་ཊི་ཟེར་ཡག་ཡོད། འོ་དེ་བརྟན་པོ་ཟེར་གི་མ་རེད་ཟེར་བ། ཐ་ན་ཁྱོད་རང་དཔལ་འབྱོར་ཆེན་པོ་ཡོད་བསམ་ན་ཡིད་ཆེས་ཟེར་གི་ཡོད་མ་རེད་ཟེར། ད་དེ་འདྲ་བོ་འདྲ་བོ་ཅིག་རོ། ང་ཚོ་སྐྱེ་བ་ཕྱི་མ་དང་ཨེ་འདྲའི་ཐག་རིང་པོ་གས་ཤེས་དགོས་མ་རེད་ཡ། རོ་ཡ། ཨ་ནི་ང་ཚོ་ཚེ་སྟོད་ལ་དཔལ་འབྱོར་ཡག་ཐག་ཆོད་རྒྱུ་ཡག་པོ་ཡོད་ན་ཚེ་སྨད་ལ་གས་མེད་ཀྱོག་ཆགས་འགྲོ་ཀྱོ། ཚེ་སྟོད་ལ་གས་ཁོ་ཀྱི་མེད་པ་ཡིན་ན་ཨ་ནི་ཡང་སྨད་ལ་ཕྱུག་པོ་ཆགས་ཡོང་ཀྱོ། ད་ལོ་ཡག་ཐག་ཆོད་ཡོད་ན་ལོ་གཞུག་མ་ལ་ག་གས་ཀྱི་མེད་ཀྱོག་ཆགས་འགྲོ་ཀྱོ། ད་དེ་མང་པོ་ཞེ་པོ་ཅིག་རོ། དེ་ལ་ཡིད་ཆེས་བྱེད་ཡག་ཟེར་ཞེ་པོ་ཞེ་པོ་ཡོད་མ་རོ་ང་ཚོ། འོ་དེ་རེད། ཡིད་བརྟན་མི་རུང་བས་ཆགས་པ་མི་རིགས་པ་ཟེར། དེ་ལ་ཞེ་པོ་ཅིག་ཟ་ཆགས་ཞེན་བྱས་ནས། ཨ་ཊེཆ་འདྲ་བོ་བྱེད་ཡག་གི་ཡོད་མ་རེད་ཟེར་བ་དེ་ལ་ཞེ་པོ་ཅིག་ཡིན་བསམ་ནས། གཉེན་སོགས་ལ་ཆགས་པ་མི་རིགས་པ་ད་རོ་རེད། གཉེན་ཟེར་བ་དེ་ད་ཀ་སེན་དང་ཡོད་ད་གང་ལྟར་ཕེ་མི་ལི་དང་འདི་ཚོ་ལ་ཞེ་པོ་ཞེ་པོ་ཅིག་ཆགས་ཞེན་བྱེད་འོ་ཡ་ཡོད་མ་རེད་ཟེར་བ། ད་ལྟ་ཡོད་ཀྱོ་ད་ལྟ་མེད་འགྲོ་རྒྱུ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་ལྟ་ང་ཅིག་གཉེན་ཞེ་པོ་ཅིག་ཡོད། ཨ་ནི་སྤུན་ཀྱག་ཞེ་པོ་ཡོད། འདི་ཚོ་རྒྱུ་དཔལ་འབྱོར་ཡོད། དེ་ཚོ་པ་ཝར་ཡོད། དེ་ཚོ་ཞེ་པོ་ཅིག་ཡོད། ང་ག་སུ་གཅིག་ལ་རེ་དགོས་ཡ་མེད་བསམ་བསྡད་པ་ཡིན་ན་དེ་ཡང་བརྟན་པོ་ཟེར་གི་མ་རེད། ཊེམ་པོ་ར་རི་རྐྱང་རྐྱང་རེད་གང་ག་རོ། དེ་ཆགས་རོ་ང་ཚོ། ད་ལྟ་ཡོད་རྒྱུ་ད་ལྟ་མེད་རྒྱུ་ཆགས་འགྲོ་རོ། ད་དེ་ཚོ་གང་ག་རོ། ད་དང་པོ་ལོངས་སྤྱོད་ལ་ཡིད་བརྟན་མི་རུང་བའི་གི་ཆགས་པ་མི་རིགས་པ་རྒྱུ་མཚན་ཤེས་འདུག་ལོངས་སྤྱོད་ལ་ཆགས་པ་ཟེར་གི་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན། ད་དཔེ་དེ་འདྲས་ཀྱང་འདུག་རོ། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན་ཟེར་རོ། སྔོན་མ་ཟེར་བ་ཁྱོད་རོ། ད་སྔོན་མ་ལ་སྔོན་ཆད་མྱངས་ཏེ་ཟེར་ཁྱོད་རང་གི་ཨེག་སི་པི་རི་ཡན་སི་སོ་སོ་གི་ལངས་སྐྱེས་ཏེ་སྔོན་མ་ཅིག་མྱོང་བྱས་ནས་ཨ་ནི་བདག་ལ་ལྷག་པ་ཅི་ཡོད་ན་ཟེར། ད་ནི་ལྷག་དེ་ཅོ་ག་རེ་འདུག་ཟེར། གལ་ཁུ་ཡོད་མ་རེད་ཟེར་བ། ད་སྔོན་མ་ད་བ་ལ་ཁྱོད་རང་སྐྱེ་བ་སྔོན་མ་ཕྱུག་པོ་དེ་འདྲའི་སྐྱེ་བ་ལེན་ཡོད་ཀྱི་རེད། ཚེ་སྟོད་ལ་ཕྱུག་པོ་དེ་འདྲའི་ཡོང་མྱོང་ཡོད་ཀྱི་རེད། ད་ག་རེ་ཡོང་བ་ཡིན་ན་ཁྱོད་རང་ལོངས་སུ་སྤྱོད་ཅིག་ཨེག་སི་པི་རི་ཡན་སི་བྱེད་ཅིག་ད་ལྟ་ལྷག་དེ་ཅོ་ག་རེ་འདུག་ཟེར། ག་གེ་ཡོད་མ་རེད་ཟེར། ཁོ་ཊེམ་པོ་ར་རི་རྐྱང་རྐྱང་རེད་ཟེར། ད་ནི་དེ་ལ་མངོན་ཞེན་ནས། ད་ང་མངོན་ཞེན་ཟེར་དུས་དེ་ལ་ཞེ་པོ་ཅིག་ཡིན་ཙང་དམ་པོ། གྷི་རེ་སི་པི་ལབ་མ་རེད། དབྱིན་ཇི་སྐད་ནང་ལ་ཕར་འཇུ་དེ་ཅོག་འདྲ་བོ་ཅིག་ཨ་ཊེ་ཆ་འདྲ་བོ་ཅིག་ཕར་སེམས་ནང་ལ་ཞེ་པོ་ཅིག་ཡིན་ཙང་འཇུ་དེ་ཡ་སོ། འོ། མངོན་ཞེན་ནས། བླ་མའི་བཀའ་དང་འགལ་བ་ཞེས། ད་སོ་སོ་གི་རྩ་བའི་བླ་མ་རེད། སོ་སོ་གི་ད་ལམ་སྟོན་བྱེད་མཁན་དེ་ཚོ་གི་ཨ་ནི་འཇིག་རྟེན་གི་ཆོས་དང་དཔལ་འབྱོར་ལ་ཞེ་པོ་ཞེ་པོ་ཡིད་ཆེས་བྱེད་ཡ་ཡོད་པ་ཡིད་བརྟན་བྱེད་ཡ་ཡོད་མ་རེད། ཨ་ནི་དེ་འདྲའི་ལབ་བཞག་ཀྱང་དེ་མ་ཉན་པ་བྱས་ནས་སོ་སོ་གི་དེ་དང་འགལ་གྱི་ཨོ་པོ་ཛིཊ་འདྲ་བོ་བྱས་བསྡད་པ་དེ་ཨ་ནི་འགྲིག་ཡོད་མ་རེད་ཟེར་བ། ཨ་མ་འཆི་མེད་ཀྱིས་ཀློག་ཤོག་ང་། ཨ་མ་འཆི་མེད་ཀྱིས་ཀློག་ཤོག་ལགས་ལགས། སྔོན་ཆད་ནས་ཀློག་ར། ཨོ། ལགས་ལགས། སྔོན་ཆད་འཁོར་བ་ལས་ལོངས་སྤྱོད་མྱོང་སྟེ་ཡིད་བརྟན་མི་རུང་བ་ཞིག་པ་ལས། ད་དུང་བདག་ལ་སྙིང་པོ་དང་བཅས་པའི་ལོངས་སྤྱོད་ལྷག་པ་ཅི་ཡོད་ན་ཅུང་ཟད་ཀྱང་མེད་པས། བདག་ནི་སྙིང་པོ་མེད་པ་དེ་ལ་མངོན་པར་ཞེན་ཅིང་ཆགས་ནས་བླ་མའི་བཀའ་དང་འགལ་བར་བྱས་ཤིང་སྡིག་པ་བྱས་པས་གོས་པའོ། གཉིས་པ། འགྱོད་པའོ། འགྲིག་སོང་། དཔེ་ཡག་པོ་རང་། ལགས་སོ་ལགས་སོ། གཉིས་པ། གཉིས་པ་ཀློག་མ་ར། ཀློག་མ་རེད་ཨོ། ལགས་སོ་ལགས་སོ། ཨོ། ཨ་མ་འཆི་མེད་ཡིས་དཔེ་ཡག་པོ་ཀློག་འདུག་ད་དེ། རོབ་ཙམ་ཙམ་མ་ལབ་པ་ཡིན་ན་རོ། སྔོན་ཆད་འཁོར་བར་ལོངས་སྤྱོད་མྱོང་སྟེ་ཟེར། འཁོར་བའི་གི་ནང་ལོགས་ལ་སོ་སོ་ག་རེ་ཡིན་ན་ལོངས་ག་རེ་སྐྱེས་ཡིན་ན་ཕྱུག་པོ་དཔལ་འབྱོར་ག་རེ་ཡིན་ན་ལོངས་སྐྱེས་ཡིན་ན་ཡིད་རྟོན་མི་རུང་བས་ད་དེ་ལ་ཡིད་ཆེས་གི་བྱེད་ཡ་ཡོད་མ་རེད། གནས་སྐབས་ཊེམ་པོ་ར་རི་ཙམ་རེད་ཡོད་རེད་ཟེར། ཞིག་པ་ཟེར་ཞིག་ལ་འོང་དུས་ཨ་ནི་མེད་པ་ཆགས་སོ་རེད་ལབ་རོ། ཞིག་ཟེར་བ་དེ་ཞིག་པ་ལས་ད་དུང་བདག་ལ་སྙིང་པོ་དང་། ད་ལྟ་ལྷག་དེ་ཅོག་རོ། ད་དུང་ཟེར་དུས་ད་ལྟ་ད་དུང་ད་ བདག་ལ་སྙིང་པོ་དང་བཅས་པའི་ལོངས་སྤྱོད་ལྷག་པ། སྙིང་པོ་ཟེར་དུས། ཀོལ་ཟེར་ཡ་ཅིག་ལབ་འདུག་དབྱིན་ཇི་སྐད་ནང་ལ་སྙིང་པོ་ཟེར་དུས་དེ་རེད་རོ། ཀོལ་ཟེར་བ། CORE ཡོད་ཅོག་སྟོ། འདི་ལ་སྙིང་པོ་ཟེར་བ་དེ་གོ་གི་རེད། དབྱིན་ཇི་སྐད་ནང་ལོགས་ལ། ད་གང་ལྟར་སྙིང་པོ་རྡོག་རྡོག་དོན་དག་ངེད་ཚོ་སྐད་ཆ་ལབ་དུས་དེ་ལབ་མི་དེ། དོན་དག་སྙིང་པོ་ག་ལ་ཡོད་ད་ཁྱོད་རང་རྡོག་རྡོག་དེ་མ་ལབ་དེ་ཟེར། ངེད་ཚོ་ད་འདི་སྐད་ནང་ལོགས་ལ་རྡོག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 ་ལབ་དེ་འདུག་མང་ཆེ་ཤོས་ཀྱིས་སྙིང་པོ་ཟེར་བའི་ཚིག་དེ་ཇི་ལྟར་བེད་སྤྱོད་གཏོང་མི་འདུག་དོན་དག་རྡོག་རྡོག་ག་རེ་ཡིན་ད་དོན་མ་རྡོག་རྡོག་དེ་མ་ལབ་དེ་ཟེར་ལབ་འདུག་འོ་སྙིང་པོ་ཟེར་བ་དེ་དེ་རེད་རོ། སྙིང་པོ་དང་བཅས་པའི་ལོངས་སྤྱོད་ལྷག་པ་ཅི་ཡོད་ན། ལྷག་དེ་ཀྱང་ག་རེ་ཡོད་རེད། ཅུང་ཟད་ཀྱང་མེད་པས། ཅུང་ཟད་ཟེར་བ་ཏོག་ཙམ་ཀྱང་ལྷག་ཡོད་མ་རེད་ཟེར། བདག་ནི་སྙིང་པོ་མེད་པ་དེ་ལ། ད་ག་གེ་གི་སྔོན་མ་ག་རེ་ག་རེ་ཡོད་ན་ད་ལྟ་ལྷག་དེ་ཀྱང་གེ་ཁོ་མི་འདུག་མངོན་པར་ཞེན་བྱས། མངོན་པར་ཞེན་ཟེར་དུས་ཞེ་པོ་ཅིག་ལབ་པ་རེད། མངོན་པར་ཟེར་བ་དེ་ཞེ་པོ་ཅིག་བྱས། ཞེན་ཟེར་བ་དེ་སེམས་ནང་ལ་དཔེ་ཨ་ཊེ་ཆ་འདྲ་བོ་བྱས་ཅིག་ཞེ་པོ་ཅིག་འཛིན་དེ་ཡ་དེ། བླ་མའི་བཀའ་དང་འགལ་བ། བླ་མའི་བཀའ་དང་འགལ་བྱས། སྡིག་པ་བྱེད་པའི་གི་འགྱོད་པའོ། ད་ང་སྡིག་པ་བྱས་འདུག་བསམ་ནས་བློ་འགྱོད་སྐྱེ་དུས་དེ་འདྲ་སྐྱེ་དགོས་རེད། ཉེས་པ་ལས་ལྡོག་དུས། ཉེས་པ་ལས་ཉེས་པ་བྱས་བསྡད་པ་དེ་ལས་ཡར། གོ་བེག་བྱེད་པ་ལ། ག་འདྲས་ཀྱི་ལྡོག་དགོས་རེད་ཟེར་ན། བསམ་བློ་དེ་འདྲས་ཀྱི་ཐོག་ནས་ལྡོག་པའི་གི་ཐབས་ལམ་ཅིག་ཡོད་རེད་ཟེར་བ། ཨེ་འདུག་ད་ད་ལྟ་བར་དུ་ལ་དཔེར་ན། ཅིག་སོ་སོ། མི་ཚེ་གི་ཆོས་མ་བྱས་པ་བྱས། ཅིག་ལས་ཀ་དྲང་པོ་མ་བྱས་པ་བྱས། མ་བིན་འདྲ་བོ་བྱས། ག་རེ་ཡིན་ན་ཏོག་ཙམ་ཆེ་ས་ཆུང་ས་ད་ཅིག་ཁོ། ཁྲིམས་དང་མ་མཐུན་པ་བྱས་དེ་ཅོག་ད་ལྟ་སྙིང་པོ་མི་ཚེ་ཁོ་རང་བྱས་བཞག་ཅོག་ལྷག་དེ་ཅོག་ག་འདུག་བསམ་བློ་ཅིག་གཏོང་དང་ལྷག་ཅོག་ག་གེ་ཅིག་མི་འདུག་ད་འདི་འདྲའི་རྐྱང་རྐྱང་བྱས་དེ་ན་ཆོས་སུ་མི་འདུག་བསམ་ནས་ཨ་ནི་མ་བྱས་པའི་གི་བསམ་བློ་ཅིག་གཏོང་དགོས་རེད་ཟེར་བ། ང་ཚོ་དེ་འདྲའི་རེད་བ། ད་དེ་མི་མང་པོ་ཅིག་ཆོས་བྱེད་མཁན་དེ་ཚོ་དེ་འདྲའི་རེད་བ། ད་མི་ཚེ་ཁོ་རང་ལ་དཀའ་ལས་རྒྱབ་རྒྱུ་ཡོད་ད་ལྷག་ཡག་ག་གེ་ཅིག་མི་འདུག་ད་དེ་འདྲའི་དེ་འདྲའི་ཅིག་རེད་ཤག་ད་ཅོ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 ་ད་ཆོས་ཏོག་ཙམ་མ་བྱས་ན་ཤི་བའི་ཉིན་མོ་ལ་ག་གེ་ཅིག་ཡོང་ས་མ་རེད་ཟེར་མི་དེ་ཚོ་ཆོས་བྱེད་དུས་དེ་འདྲའི་བྱེད་འདུག་ཨེ་འདུག་ད་དཀའ་ལས་ཞེ་པོ་རྒྱབ་ཡིན། མི་ཚེ་དེ་ལ་དཀའ་ལས་རྒྱབ་ཡིན། ད་བྱེད་ཡག་མེད་ན་མེད་ཤོས་བྱེད་ཡིན། ངའི་མི་ཚེ་ནང་ལོགས་ལ་ཡིན་ན་ལྷག་ཡག་ག་གེ་ཅིག་ལྷག་མི་འདུག་ད་ཅིག་བསགས་བཞག་ཅོག་ང་ལ་མི་འདུག་ཨ་ནི་ཅིག་ལྷག་དེ་ཅོག་ང་ལ་མི་འདུག་ད་གཏོང་ཡག་ག་གེ་ཅིག་མི་འདུག་ད་ཤི་བ་ལ་ཐག་ཉེ་བོ་སླེབས་སོང་། ད་ཆོས་ཏོག་ཙམ་མ་བྱས་ན་རེད་ས་མ་རེད་ཟེར། འོ་ཆོས་བྱེད་མཁན་དེ་འདྲས་འདུག་མ་རེད། ཁ་ཤས་རི་ཊ་ཡར་སྔ་ཙག་ཙག་བྱས་བཞག་མི་འདུག་ཨ་ལི་ཡ་རི་ཊ་ཡར་ཟེར་ཡག་དེ་བྱས་བཞག་འདུག་ད་ཆོས་ཞེ་དྲག་མི་འདུག་ཟེར། དེ་ཡག་པོ་དཔེ་མ་རེད་དགེ་བཤེས་ལགས། དེ་ཡང་སོ་སོ་འདོད་པ་ཁེངས་ནས་ད་མི་འགྲོ་ཡག་གི་བསམ་བློ་བཏང་ནས་ཡག་པོ་མ་རེད། དེ་རེད་དེ། ད་དེ་འོ་དེ་ལས་གཉིས་པ་ཟེར། གཉེན་སོགས་ལ་ཆགས་པ་མི་རིགས་པ་ཟེར། ད་སྤུན་ཀྱག་དང་ད་དེའི་ནང་མི་དང་དེ་ཚོ་ཞེ་པོ་ཅིག་ཆགས་བྱས་ནས་དེའི་གི་དོན་དག་མི་ཚེ་ཁོ་རང་སྐྱོ་ཡིན་ཟེར་དེ་ག་ཨེ་འདྲས་འདུག་ད་ཁ་ཤས་ད་ང་མི་ཚེ་ཁོ་རང་ལ་ད་ཀྱེ་ནང་མི་གི་དོན་དག་སྐྱོ་ཡིན། ང་ཆོས་བྱེད་ཡག་ནི་ག་གེ་ཅིག་རག་མ་སོང་། ད་འདི་འདྲས་འདི་འདྲས་ཅིག་ནི་ལས་ཀ་ནི་ཚར་ཡག་ནི་ག་གེ་ཅིག་མི་འདུག་འདི་འདྲས་འདི་འདྲས་ཅིག་རེད་ཤག་དང་པོ་ཀྱེ་མི་ཚོ་དོན་དག་དེ་ནས་སྤུ་གུའི་དོན་དག་དེ་ནས་སྤུ་གུའི་སྤུ་གུའི་དོན་དག་ད་འདི་འདྲས་ཅིག་བྱས་ནི་སྐོར་ར་སྐོར་ནི། ད་ང་རང་ཤི་ཁ་ལ་མོ་ལ་ཆོས་ཅིག་བྱེད་ཡག་རག་མ་སོང་། དེ་འདྲས་བྱས་ནི་རྫོགས་ཡག་ནི་ཅིག་མི་འདུག་ཟེར་མཁན་མི་འདུག་མི་ཁ་ཤས། ད་ང་ཆོས་ཏོག་ཙམ་བྱས་ན་མ་གཏོགས་ཆོས་ནི་མི་འདུག་ད་དེ་འདྲས་ཀྱི་ཁོ་འཁོར་བ་ཟེར་བ་དང་འཁོར་འགྲོ་དུས་ཨ་ནི་ཀྱི་ཡ་སོ་སོ་གི་ད་ཀྱི་དང་པོ་དེ་ལ་ཀྱི་སོ་སོ་གི་ཀྱི་སློབ་སྦྱོང་འདྲ་བོ་ཀྱི་ཀྱི་ལས་ཀ་འདྲ་བོ་ཀྱི་ཚར་ལས་ཀ་འདྲ་བོ་ཚུལ་མི་ཚོང་འདྲ་བོ་ཟེར་དེ་འདྲས་ཀྱི་དེ་ནས་སོ་སོ་སྤུ་དེའི་དོན་དག་ཅོ་ཅོ་ཅོ་དེ་སོ་སོ་སྤུ་དེ་ཡ་ཆེན་པོ་དེ་ཆགས་འོང་དུས་ལོ་ཁ་ཤས་ཀྱི་ལོ་བཞི་ལྔ་ཀྱི་ལྷུག་ལྷུག་འདྲ་བོ་ཆགས། ཡང་དེ་ལ་སྤུ་ཅིག་སྐྱེ་བ་ནོ་ཡིན་དེའི་སྤུ་དེ་ལྟ་ཡག་གི་དོན་དག་ཡང་ཅོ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 ་ཡང་ཨ་ལི་ཡ་རི་ཊ་ཡར་བྱས་ཏེ་སྤུ་ལྟ་ག་ཅོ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 ་དེ་འདྲས་བྱས་ཏེ་ཡང་དེ་ད་དེ་མ་ཚར་ཚར་ལ་མ་ཚར་ལ་དེ་ནས་ཀྱི་དེའི་གི་སྤུ་སྐྱེ་ཡོང་རེད། མ་ཡིན་ན་ད་སོ་སོ་ཤི་འགྲོ་རེད། དེ་ནས་སྐྱེ་བྱེད་ཡག་རག་མ་སོང་ཟེར་ཡག་ཅིག་མི་འདུག་འོ་དེ་ལ་འོ་རེད་རོ། གཉེན་སོགས་ཟེར་བ་དེ་ད་དེ་འདྲས་བྱས་ནས་འཁོར་བསྡད་གི་རེད། ད་ཞུ་ཞུ་ཅིག་རྫོགས་འགྲོ་ཡག་ཟེར་གི་ཡོད་མ་རེད་ཟེར་རོ། གཉེན་སོགས་ཟེར་བ་དེ་ལ། བཟང་ཚེ་འདི་དང་འདི་ཕྱིའི་དུས། མ་ཤི་བའི་སྐབས་ལ་རོ། ལའིཕ་ཟེར་ཡག་ཅིག་ང་ཚོ་བཟང་བསྡད་པའི་སྐབས་སུ་ཨ་ནི། འདི་དང་དེ་བཞིན་དུ། འདི་འདྲའི་འདྲ་བོ་དེ་འདྲའི་འདྲ་བོ་ཟེར་ཡག་ཅིག་ད་ང་ཚོ་འདི་དང་དེ་བཞིན་དུ་ཟེར་བ་འདི་རེད་ཟེར་ཡག་གཉེན་དང་བཤེས་པ་རྣམས་སྤངས་ནས་ཟེར་བ། གཉེན་ཟེར་བ་དེ་དེ་རེད་རོ། ང་ཚོ་སྤུན་ཀྱག་དང་ཀ་སེན་དེ་ཚོ་ལ་གཉེན་ལབ་རེད་རོ། ད་ཕ་མ་ད་དེ་ཚོ་ལ་ལབ་གི་རེད། འདི་ཡི་གེ་ནང་ལ་མང་པོ་གཉེན་འདྲ་མི་གཉེན་ནི་གཉེན་ཟེར་བ་དེ་ལ་ཨ་ནི་ཕ་མ་དང་སྤུན་ཀྱག་དང་དེ་ཚོ་གང་ག་ལ་གཉེན་ལབ་རེད་རོ། བཤེས་ཟེར་བ་དེ་མང་ཆེ་ཤོས་ཀྱི་གྲོགས་པོ་དང་གྲོགས་མོ་དང་དགེ་རྒན་དང་དེ་ཚོ་ལ་གོ་གི་རེད་དེ། གཉེན་བཤེས་ཟེར་བ་དེ། ཁ་ཁ་བྱས་པ་ཡིན་ན་གཉེན་བཤེས་ཟེར་ལབ་འོང་དུས་བོད་ཤ་འདྲ་བཤེས་ཟེར་བཤེས་ལབ་ན། དེ་ང་ཚོ་གི་དེ་ད་མང་པོ་ཅིག་གི་དེ་དེང་སང་གི་དུས་ལ་མང་ཆེ་ཤོས། ཤ་འདྲ་བཤེས་བོད་ཤ་འདྲ་བཤེས་བཤེས་ཟེར་ཀློག་བཞག་འདུག་རོ། གཞན་དེ་ཏོག་ཙམ་ཁྱད་པར་ཆེ་གི་རེད། ཡིག་ཀློག་པའི་སྐབས་ལ། ཕ་སྔོན་ལ་ཡོད་ན་བོད་ཤ་འདྲ་བཤེས་ཟེར་བཤེས་ཟེར་ལབ་རེད། ཕ་མེད་པ་ཡིན་ན་ཤ་འདྲ་བཤེས་ཟེར་བཤེས་ལབ་རེད། ཕ་དེ་སྔོན་ལ་སླེབས་འོང་དུས་པུར་ན་ཟེར་གྱི་ཏོག་ཙམ་འགྱུར་བ་གཏོང་བའི་སོང་འདྲ་ཡོད་རེད་དེ། ཡིན་ན་ད་ལྟ་དེང་སང་དུས་ལ་མང་ཆེ་ཤོས་ཀྱིས་ཤ་འདྲ་པོ་ཤེས་ཤེས་ལབ་བཞག་འདུག་རོ། ད་གཉེན་བཤེས་ལབ་བཞག་འདུག་འོ་འགྲིག་འུ་ཟེར། རྣམ་ཅོག་སྤངས་ནས་གནས་ད་ཁོ་ག་རེ་ཟེར་བ་ཡིན་ན། སྤོང་ཟེར་བ་དེ་གཡུག་བཞག་པ་རེད་རོ། ད་ཁོ་ག་རེ་ཟེར་ན། ད་དེ་འདྲས་དེ་འདྲས་ཀྱི་རེད་བསམ་ནས་ཨ་ནི། གཉེན་བཤེས་རྣམ་ཅོག་སྤངས་ནས་ནི། གཅིག་པུ་ཁ་ཤས་འགྲོ་དགོས་ན། ད་ཤི་བའི་ཉིན་མོ་ལབ་པ་རེད་རོ། ད་སྤུན་ཀྱག་ཡོད་ལབ་ས་ཡོད་མ་རེད། ནང་མི་ཡོད་ལབ་ས་ཡོད་མ་རེད། ཤི་བའི་ཉིན་མོ་ལ་ཐམས་ཅད་སྤོང་ཟེར་དུས། ལེབ་ལབ་རོ། ལིབ་བྱས་ནས་ཐམས་ཅད་སྤོང་ཟེར་བ་དེ་ལིབ་བྱས་ནས། གཅིག་པུ་སོ་སོ་གཅིག་པུ། ཁ་ཤས་ཟེར་བ་དེ་ཐག་རིང་པོ་གི་དོན་དག་རེད་ཤག་ད་འདི་བློ་ངེས་མ་ངེས་ཕན་ཐོགས་ཞེ་དྲག་ཡོད་མ་རེད། འདི་རྦད་དེ་ཚིག་རྙིང་པ་རྙིང་པ་ད་ཉན་ཞེ་པོ་རེད། འདི་ལུང་པ་ཁོ་རང་ཚོ་གི་ལུང་པའི་སྐད་འདྲ་བོ་ཅིག་སྒྱུར་ཡིན་གྱི་རོ། ཡིག་སྒྱུར་བྱེད་མཁན་དེ་གིས་ཁོ་རང་ཚོ་ལུང་པའི་སྐད་ད་འདི་གི་བེད་སྤྱོད་གཏོང་མཁན་ཁྱོན་ནས་ཡོད་མ་རེད། ཁ་ཤས་ཟེར་བ་ནི་ཐག་རིང་པོ་ཟེར་ལབ་པ་རེད་རོ། ལོང་། འགྲོ་དགོས་ན། མཛའ་དང་མི་མཛའ་ཀུན། མཛའ་དང་མི་མཛའ་ཀུན་ཅི་རུང་ཟེར་བ། མཛའ་ཟེར་དུས་ད་ཁོ་སོ་སོ། ཕ་རེན་ཌི་འདྲ་བོ་ཅིག་རེད་བ། ཕ་རེན་ཌི་འདྲ་བོ། ཁི་ལོ་སི་འདྲ་བོ། ད་གྲོགས་པོ་སེམས་ཐག་ཉེ་བོ་ཡིན་ན་འདྲ། མིན་ན་འདྲ། ག་རེ་ཡིན་ན་མིན་ན་ཐམས་ཅད་གཡུག་ནས། ཨ་ནི་ཐག་རིང་པོ་ཅིག་འགྲོ་ཤེས་རེད་ཟེར་བ། ད་ཐག་རིང་པོ་འདྲ་བོ་ཅིག་རེད་བ། ཉི་མ་དེ་ནས་ནི་འཛམ་བུ་གླིང་དེ་ནས་སོང་ནས་དེ་ནས་ཚུར་ལོག་ཡ་གཅིག་ཡོད་མ་རེད་བ། ངོ་ཤེས་པ་ཟེར་བ་དེ་གཅིག་ཐུག་ཡ་ཡོད་མ་རེད་བ། ད་ཤི་ནས་སོང་སྟེ་དེ་ནས་རྦད་དེ་འགྲོ་ནས་འགྲོ་ཆེད་རེད་མ་གཏོགས་པ་ལ་ཚུར་ལོག་ཡ་ཡོད་མ་རེད། ངོ་ཤེས་པ་ཐུག་ཡ་ཡོད་མ་རེད། རྦད་དེ་ཁོ་རང་འགྲུལ་བཞུད་བྱས་ནས་མཐོང་འགྲོ་གི་ཡོད་རེད་བ། དེ་གཅིག་ཉ་གྲོགས་ཁ་ཅིག་ཀློག་ཤོག་ལགས་སོ། བདག་གི་ལུས་སྙིང་པོ་མེད་པ། གསོན་པའི་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་ཀྱང་སྤངས་ནས་རང་ཉིད་གཅིག་པུ་ངེས་པ་མེད་པའི་ཕྱོགས་ག་ཤེད་རང་དབང་མེད་པར་འགྲོ་དགོས་ན། མཛའ་བ་དང་མི་མཛའ་བ་ཀུན་གྱིས་ཕྱི་ཞིང་རུང་སྟེ། ཕན་པ་ཅུང་ཟད་ཀྱང་མེད་པས་དེ་ལ་ཆགས་པར་མི་རིགས་སོ། ཨོ་དེ་རེད། གཉིས་པ། འགྲིག་སོང་། ད་འདི་ལ་ཚིག་འགྲེལ་ཞེ་དྲག་མ་གོ་བའི་གི་སོང་ནི་རེད་ཞེ་དྲག་ད་དེ་འདྲའི་ཨ་མཆོག་ཁྱོད་རང་ཚོ་ཉན་དེ་དུས་འདི་གི་གླེང་འདུག་འདི་ཕ་འདི་ལ། བཀྲ་ཤིས་ཕུ་ན་ཚེ་ཞིག་འགྱུར་བ་ཁྱོན་ནས་མ་མཐོང་ན་ཨེ་འདྲ་ཅིག་གླེང་འདུག་བཟང་པའི་གི་ཚེ། འདི་དང་དེ་བཞིན་དུ། གཉེན་དང་བཤེས་པ་ཟེར་ལབ་དུས་བཤེས་པ་ཟེར་ལབ་འོང་དུས་ག་རེ་གོ་འདུག་ངེད་ཚོ། བཤེས་པ་ཟེར་བ་དང་གོ་ཡོང་གི་འདུག་ཡི་གེ་ཁྱོན་ནས་མ་འཐེན་ན། བཤེས་པ། རིག་པ། ཨ་ནི་གཅིག་གཅིག་ཟེར་ཡ་ཅོ། འོ་དེའི་ཚིག་དེ་གོ་ཡོང་གི་འདུག་ཤ་འདྲ་པོ་ཤེས་ཟེར་ཤེས་ལབ་པ་ཡིན་ན། བའོ་ཡ་འདྲ་པོ་ཤེས་ཟེར་ཡེ་ལབ་པ་ཡིན་ན། འོ་དེ་གཅིག་དེ་ཟེར་ལོག་པ་འདྲ་བོ་ཅིག་སླེབས་འོང་འདུག་བཤེས་པ་རང་གོ་གི་མི་འདུག་ཁོ། གཉེན་དང་བཤེས་པ་རྣམས་ཀྱང་ཟེར་ལབ་འོང་དུས་བཤེས་ཟེར་བ་དགེ་བའི་བཤེས་ཟེར་བ་ཅིག་ལབ་རེད། ད་དེ་ཡིན་ན་དེ་འདྲས་ཅིག་རེད་ཤག་ད་དེ། འདི་ལ་དམིགས་བསལ་གྱི་དེའི་ནང་ལོགས་ལ་ཁྱོད་རང་ཚོ། ཨ་ནི་ང་ཚོ་དགེ་བཤེས་ལ་ཡོད། དགེ་ཡེ་ཉི་མ་ཉི་མ་དགེ་ཡེ་ལབ་འོ་རེད། དགེ་བཤེས། ཤ། ཨོ། དགེ་བའི་བཤེས་གཉེན་ཟེར་ལབ་རོགས་བཤེས་ཟེར་ལབ། ཨོ། ཨ་ནི་འོ་དེ་ཉི་མ་དགེ་ཡེ་རང་རེད། དགེ་བཤེས་ལ་ཡོད་ང་ཚོ། ད། དེའི་གི་ཚིག་དེ་ལ་ད་ལྟ་རྦད་དེ་ཡོངས་གྲགས་ཆགས་ནས་དགེ་བཤེས་དགེ་བཤེས་ལབ་བསྡད་འདུག་ཤེས་ཉི་མ་དགེ་ཡེ་ལ། དེ་ཉི་མར་དགེ་བའི་བཤེས་གཉེན་ལབ། དགེ་བའི་བཤེས་གཉེན་ལབ། ད་ཚིག་བསྡུས་བསྡུས་གཏོང་བྱ་དུས་དགེ་བཤེས་ཟེར་བ་དེ་སླེབས། རྩོད་པ་ཚ་བོ་རྒྱག་འདུག་ད་དེ། ཡག་པོ་འདུག་ད་རྩོད་པ་ག་ཚད་རྒྱག་པ་ཡིན་ན་ངེད་ཚོ་གཙང་མ་ཆགས་ཆེན་འདུག་ག་ཚད་ཚོ་རྩོད་པ་རྒྱག་ཐུབ་ན་དཔེ་མི་སྲིད་པའི་གཙང་མ་ཡག་པོ་ཆགས་རེད། འདི་རིག་པ་ཚ་བོ་གཏོང་འོང་འདུག་ཨང་། དགེ་བཤེས་དགེ་བཤེས་ལབ་རེད་མ་གཏོགས་པ་ལ་དགེ་བཤེས་ལབ་མ་རེད་བ། འོ་འདི་བསམ་བློ་གཏོང་ཡག་འདུག་གཉིས་པ། ཉིན་མཚན་ཀུན་ཏུ་སྡིག་པ་ལས་ཐར་བའི་གི་ཐབས་ལ་འབད་པ། ཉིན་དང་མཚན་ཀུན་ཏུ་ཟེར་བ་དང་ཨོལ་ཝེ་སི་ཟེར་ཡག་ཅིག་རོ། མ་རེད། ག་དུས་ཡིན་ན་ཉིན་དང་མཚན་ག་དུས་ཡིན་ན་ཨ་ནི་སྡིག་པ་ཐར་བའི་གི་ལས་ཀ་བྱེད་དགོས་རེད་ཟེར་རོ། མི་དགེ་བ་ལས་སྡུག་བསྔལ་འབྱུང་། མི་དགེ་བ་ཟེར་བ་དེ་ངེད་ཚོ་ག་རེ་རོ། མི་དགེ་བ་དང་དགེ་བའི་གི་དོན་དག་ག་འདྲས་བཞག་ཡ། མི་དགེ་བ་ཟེར་མི་དགེ་བ་ལབ་དེ་རེད། མི་དགེ་བ་ཟེར་བ་དེ་ག་འདྲས་ཅིག་ལ་མི་དགེ་བ་ཟེར་བསམ་བློ་གཏོང་ས་དེ་མི་དགེ་བ་ལབ་དུས་ག་འདྲས་ཅིག་ལ་བསམ་བློ་མི་དགེ་བ་བསམ་བློ་འཁོར་དགོས་རེད། དགེ་བ་ཟེར་ལབ་འོང་དུས་བསམ་བློ་གཏོང་ས་ག་འདྲས་ཅིག་ལ་དགེ་བ་ཟེར་བསམ་བློ་འཁོར་དགོས་རེད། མི་དགེ་བ་ཟེར་ཡ་དེ་ད་ལས་མི་དགེ་བ་ག་རེ་ད་དགེ་བ་ལ་དོ་ཤོར་དེ་མ་ར་གི་ཞིག་ལ། དེ་ཡིན་པ་ཅིག་དེ་ལས་དགེ་བ་སྐྱེ་བྱེད་ཀྱི་མི་འདུག་མི་དགེ་བ་ཤ་སྟག་ཅིག་རེད་ལ་ད་སྡུག་ཅག་ཅིག་འགྱོ་དེ་འདྲ། དེ་ཡིན་པ་ཅིག་དེ་ཡིན་པ་ཅིག་ད་དགེ་བ་དང་མི་དགེ་བ་ཟེར་བ་དེ་བསམ་བློ་གཏོང་ས་ག་འདྲས་ཅིག་ལ་ ག་འདྲས་ཅིག་ལ་དགེ་བ་ཟེར་ལབ་དགོས་རེད། ག་འདྲས་ཅིག་ལ་མི་དགེ་བ་ཟེར་ལབ་དགོས་རེད། ལ་མི་དགེ་བ་ཟེར་ན་ད་མི་དགེ་བ་བཅུ་ཡོད་རེད་བ། ད་སྲོག་གཅོད་པ་མ་བྱིན་པ་ལེན་པ་འདི་ཚང་མ་རེད་བ། འདི་གང་ཟག་སྡོམ་པ། ལུས་ནས་གསུམ་ཡོད་རྒྱུ་ཅིག་ཡོད་རེད། སྲོག་གཅོད་པ་མ་བྱིན་པ་ལེན་པ་འདི་ཚོ། ཁོ་ཚོ་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དེ་ཚོ་མི་དགེ་བ་ཡིན་པའི་གི་རྒྱུ་མཚན་ག་རེ་ཡོད་ཟེར་བ་ལབ་པ་ཡིན་ན། གཞན་ལ་གནོད་ཀྱི་ཡོད། སྡིག་པ་གཞན་ལ་གནོད། ག་རེ་ཟེར་དེ་བསྟན་སྒྲོལ་མ་སྐྱེ་ཡིན། སྡིག་པའི་ལས་ལ་མི་དགེ་བ་ཟེར། དགེ་བའི་མི་ལ་གནོད་སེམས་བྱེད་དང་སྡིག་པ་གི་ལས་བྱེད་ར་འདི་ལ་མི་དགེ་བ་བྱེད། ཁོ་ལ་ཨ་ནི་དེ་ཁྱེད་ག་ལ་སོ། ངེད་ཀྱི་མི་དགེ་བ་དེ་སྤྱིར་བཏང་གི་གཞན་ལ་མ་ཕན་པ་གཞན་ལ་གནོད་པའི་ལས་ཀ་དེ་ཚང་མ་མི་དགེ་བ་ཆགས་ཀྱི་ཡོད་རེད། དེ་ཁྱེད། དགེ་བཤེས་ལགས་ང་ངེད་ཀྱི་ལ། ལོབ་ལོབ་ལོབ། འདི་ལ་དང་པོ་ཆ་ཚང་བཅུག་རོགས་སུ་བསམ་ནོ་ཅོ་ལབ་བཅུག་ཡིན་ད། ལབ་མཁན་སུ་ཡོད་ན་ལབ་བཅུག་ཡིན་ད། དེ་ནས་དེ་འོག་དེ་ལས་མི་དགེ་བ་ཟེར་དུས་བསམ་བློ་འདི་འདྲས་ཀྱི་འཁོར་དགོས་རེད་ཟེར་བསམ་བློ་གཏོང་ས་དེ་རག་དགོས་རེད་ད་ང་ཚོ། ད་ཅིག་ལོབ་སུ་རེད། ལ་ངེད་ཀྱི་མི་དགེ་བ་དང་དགེ་བ་བཅུ་ལབ་ན། མི་དགེ་བའི་ལས་བྱེད་ན་ཨ་ནི་ངན་འགྲོ་ལ་ལྷུང་ཡས་དགེ་བ་ལ། དགེ་བའི་ལས་འགྲོ་བྱེད་པ་ན་ཨ་ནི་ཁ་ལ་མངོན་མཐོ་ལ། ཨ་ནི་རོ་སོང་སོང་། ཡ་ཨ་ནི་ལ་མི་དགེ་བའི་ལ་ཡ་ཡོད། ཨ་རེ་མི་དགེ་བའི་ལས་བྱས་པ་ཡིན་ན་ཨ་ནི་སྡིག་པ་བསགས་ཀྱི་རེད། དགེ་བའི་ལས་བྱས་པ་ཡིན་ན་ཨ་ནི་ད་སེམས་ཅན་དེ་ཚོ་སྡུག་བསྔལ་ནས་བྲལ་ཐུབ་རེད་བ། དེ་འདྲ་རབ་བྱིན་ཟེར། ཨ་ནི་བསྟན་འཛིན་དཔལ་སྒྲོན། ངེད་ཀྱི་བསམ་པ་ལ་ར་སྡིག་པ་དང་དགེ་བ་ལ་འདི་གི་དབྱེ་བ་འདི་འདི་གི་གཅིག་རེད་གསུངས་འདུག་བྱ་བ་ག་རེ་བྱས་ན་སྡུག་བསྔལ་སྤྲད་ན་ར་འདི་སྡིག་པའི་གི་བྱ་བ་ལ་ན་སྡིག་པའི་གི་ལས་བྱེད་ར་མི་དགེ་བ་བྱེད། ཨ་ནི་དགེ་བ་ལ་དུས་ད་སྡུག་བསྔལ་ལས་ལྡོག་པའི་ཕན་པ་དང་ད་འདི་བྱས་བྱོས་ར་སྡུག་བསྔལ་སྤྲད་ཀྱི་ཡོད་ན་འདི་སྡིག་པའི་གི་ལས་རུང་། ཨོ་ད་ད་ལྟ་ལབ་ཕྱོགས་ནང་ལས། དགེ་བཤེས་ལགས་འདི་འདུག་པས། དགེ་བ་སྡིག་པ་རོ་དགེ་སྡིག་སྤོང་། གལ་སྲིད་སྲོག་གཅོད་པ་འདྲ་བོ་ཅིག་བྱེད་པ་ན་ནི་སྲོག་གཅོད་མ་གཅོད་པ་བྱས་འདི་གི་ཚབ་ལ་ནི་འདི་ཚེ་ཐར་བཏང་གི་འདུག་ཨ། འདི་དགེ་བའི་ལས་བྱེད་ཀྱི་རོ། ཨ་ནི་ དེ། ཨོ་དེ་རེད་ཤག་ད་ད་ལྟ་དེའི་ནང་ལ་ཐག་ཉེ་ཤོས་དེ། ཐག་ཉེ་ཤོས་ཟེར་ན་དཔེ་ཆའི་ནང་ལ་ལབ་བཞག་ཆོག་ལབ་པ་རེད། ད་གཞན་མ་གཏོགས་པ་ལ་མ་འབྲེལ་བ་གང་ཡོད་མ་རེད། སོ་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 གི་གོ་བ་རེ་རེ་རྒྱག་ཡོད་རེད། འགྲིག་ཡོད་རེད། དཔེ་ཆའི་ནང་ལ་ལབ་ཆོག་དེ་ཐག་ཉེ་ཤོས་དེ་ག་རེ་ཆགས་ཟེར་ན། བསྟན་འཛིན་དཔལ་སྒྲོན་དང་དབྱངས་ཅན་གཉིས་ཀྱི་ལབ་ཆོག་དེ་རེད། ག་རེ་ཟེར་བ་ཡིན་ན་འདི་ལབ་རེད། རྣམ་སྨིན་སྡུག་བསྔལ་སྐྱེ་གཞི་གཅིག་ལ་མི་དགེ་བ་ལབ་རེད། རྣམ་སྨིན་བདེ་བ་སྐྱེ་གཞི་གཅིག་ལ་ཨ་ནི་དགེ་བ་ལབ་རེད། གང་ལྟར་བདེ་སྐྱིད་སྤྲད་མཁན་གྱི་ལས་གཅིག་ལ་དགེ་བ་ལབ་རེད། སྡུག་བསྔལ་སྤྲད་མཁན་གྱི་ལས་གཅིག་ལ་ཨ་ནི་མི་དགེ་བ་ལབ་རེད་ལབ་རེད། རྣམ་སྨིན་ཟེར་དུས་འབྲས་བུ་ལབ་རོགས། རི་ཟལ་ལབ་རོགས། རི་ཟལ། རི་ཟལ་དེ། ལས་དེ་ལ་བརྟེན་ནས་རི་ཟལ་སྡུག་བསྔལ་གྱི་ཡོང་འདུག་བ་ཡིན་ན་མི་དགེ་བ་ལབ་རེད། ལས་དེ་ལ་བརྟེན་ནས་རི་ཟལ་བདེ་བ་གྱི་ཡོང་འདུག་བ་ཡིན་ན་ཨ་ནི་དེ་ལ་དགེ་བ་ལབ་རེད། འོ་དེ་ཡག་པོ་རེད། མི་དགེ་བ་ལས་སྡུག་བསྔལ་འབྱུང་། ཚེ་འཁོར་ལོ་དུ་བ་པའི་རྟགས་དེ། ཚེ་འཁོར་ལོ་ཟེར་བ་ལབ་ཡོང་འདུག་བ་དེ་ནས་ལས་ཨེ་འདུག་ལྟ་ཁྱོད་རང་ཚོ། མི་དགེ་བ་ལས་སྡུག་བསྔལ་འབྱུང་། ཟེར་འོང་འདུག་བ། དེ་ལས་ཇི་ལྟར་ངེས་ཐར་ཞེས། ད་དེ་ལས་ག་འདྲས་ཀྱིས་ཐར་དགོས་རེད་ཟེར་བ། ཇི་ལྟར་ཟེར་དུས་ག་འདྲས་བྱས་ནས། ངེས་ཐར་ཟེར་ངེས་པར་དུ་ཐར་དགོས། ག་འདྲས་བྱས་ནས་ཐར་དགོས་རེད། ཤུད་ཟེར་ཡ་ཇོ་ང་ཚོ། Escape from suffering ཟེར་ཡ་ཇོ། ག་འདྲས་བྱས་ནས་ངེས་པར་དུ་ཐར་དགོས་རེད་ཟེར་ཡ་ཇོ། ཉིན་མཚན་ཀུན་ཏུ་བདག་གིས་ནི། ཉིན་ཡིན་ན་རེད་མཚན་ཡིན་ན་རེད་རོ། དེ་ཉིད་བདག་གིས་བསམ་པའི་རིགས་ཟེར་རོ། དེ་ཉིད་ཟེར་ལབ་འོང་དུས་ཉིན་དང་མཚན་ག་དུས་ཡིན་ན་སྡུག་བསྔལ་དེ་བསམ་བློ་གཏོང་དགོས་རེད། ངན་སོང་གི་སྡུག་བསྔལ་བསམ་བློ་གཏོང་བ་ཡིན་ན་ཨ་ནི་མི་དགེ་བ་མ་བྱས་པ་དེ་ཡོང་གི་རེད། ག་རེ་ཟེར་ན། སྡུག་བསྔལ་དེ་སུ་ཡིན་ན་དེ་རེད་བ། ང་ཚོ་དཀའ་ངལ་གྱི་འཕྲད་ཡོང་བ་ཡིན་ན་དཀའ་ངལ་དེ་ལ་བསམ་བློ་གཏོང་ནས་ཨ་ནི་ལས་ཀ་དེ་བྱེད་གི་མ་རེད་བ། དཔེར་ན་ཁྲིམས་འགལ་གྱི་ལས་ཀ་ཅིག་བྱེད་པ་ཡིན་ན་ཁྲིམས་དེ་ཧ་གོ་ཡོད་པ་ཡིན་ན་ཨ་ནི་ང་ཉེས་པ་གཏོང་གི་རེད། ང་བཙོན་ཁང་ནང་ལ་བཅུག་གི་རེད། ང་ཅིག་བྱེད་ཀྱི་རེད་བསམ་ནས་ཞེད་ནས་ཨ་ནི་ཁྲིམས་འགལ་ལས་ཀ་དེ་བྱེད་ཀྱི་ཡོད་མ་རེད་བ། ཨེ་རེད། རེད་བ། དེ་བཞིན་དུ་སྡུག་བསྔལ་མྱོང་ཡོད་པ་ཡིན་ན་ཨ་ནི་མི་དགེ་བའི་ལས་དེ་བྱེད་ཀྱི་མ་རེད། དགེ་བ་མྱོང་ཡོད་པ་ཡིན་ན་ཨ་ནི་དགེ་བའི་གི་ལས་དེ་བྱེད་ཀྱི་རེད། དེ་ཡིན་པ་ཡིན་ཙང་མི་དགེ་བ་ལས་ ལྡོག་པ་ཟེར་ལབ་འོང་དུས་ང་ཚོ་ད་ལྟ་ཤེས་ཡ་དེ་ག་རེ་ཤེས་ཡོད་རེད། ཉེས་པ་ལས་སླར་ལྡོག་པ་ཟེར་ཡ་དེ་ཤེས་བསྡད་ཡོད་རེད་བ། རེད་བ། ཨ་ནི་མི་དགེ་བའི་ལས་བྱས་ན་འབྲས་བུ་སྡུག་བསྔལ་མྱོང་ཡོང་བ་དེ་ཧ་གོ་ཡོང་དུས། ཨ་ནི་ཉེས་པ་ལས་སླར་ལྡོག་གི་རེད། ཉེས་པ་མི་བྱེད་པ་ཅིག་ཡོང་གི་རེད། ཨོ་ཡ་ད། ཨ་ནི། ཆོས་དབྱིངས་ལགས་ཀྱིས་ཀློག་དང་། སྒྲ་དེ་བཀག་བཞག་ད་ག་ཆོད་སོང་། ཨོ་ད་འགྲིག་འདུག་ཨོ་ལགས་སོ། གང་སྲོག་གཅོད་ལ་ཟེར་ནས་ཀློག་ར་ཡི་ལ། ཨོ་དེ་ནས་ཀློག་དེ་ནས་ཨོ། སྲོག་གཅོད་སོགས་མི་དགེ་བ་ལས། སྲོག་གཅོད་སོགས་མི་དགེ་བ་ལས། དམྱལ་བ་ལ་སོགས་པའི་སྡུག་བསྔལ་དེ་ལས། སྡུག་བསྔལ་དེ་ལས་ཇི་ལྟར་ངེས་པར་ཐར་པར་འགྱུར་ཞེས་ཉིན་མཚན་རྟག་ཏུ་བདག་གིས་ནི། བདག་གིས་ནི་དགེ་མི་དགེ་ལས་འབྲས་འདི་ཉིད་འབའ་ཞིག་བསམ་པའི་རིགས་སོ། ལས་འབྲས་ལ་བསམ་པ་ཐག་པ་ནས་ངེས་པ་མ་རྙེད་ན། ངེས་པ་མ་རྙེད་ན་ཆོས་གང་ལ་ཡང་། ཆོས་གང་ལ་ཡང་དགེ་བ་བགྱིས་པས་ངེས་པ་མི་རྙེད་པས། ཀུན་གྱིས་འདི་ལ་འབད་པར་བྱ་སྟེ། ཁ་ཅིག་སྟོང་པ་ཉིད་ལ་ངེས་པ་རྙེད་པ་སྐད་ཟེར་ནས་ལས་འབྲས་ལ་མི་བརྩི་བ་ནི། གོ་བ་ཕྱིན་ཅི་ལོག་ཏུ་མཐོང་བར་གསལ་ཞིང་། གོ་བ་ཕྱིན་ཅི་ལོག་པ་གསལ་ཞིང་སྟོང་པ་ཉིད་སྟོང་པ་རྟེན་འབྱུང་གི་དོན་དུ་གནས་པ་ལ་ངེས་པ་མ་རྙེད་པའོ། གཉིས་པ། ཨ་ཡ། འགྲིག་སོང་། ད་དེ་གོང་དེ་ནས་ལ་ཞེ་པོ་མི་འདུག་ངས་ཀྱི་ཀློག་ཡིན། ཁྱོད་རང་ཚོ་ཀློག་ཙམ་ཅིག་བྱས་ཡིན། ཚིག་འགྲེལ་རྒྱབ་དགོས་ཡ་མི་འདུག་ངས་ཚོ་གོང་དེ་ནས་རྒྱབ་ས་ཡིན་པ། སྲོག་གཅོད་སོགས་མི་དགེ་བའི་མི་དགེ་བ། ལས། མི་དགེ་བའི་ལས་ཡིན་ཟེར། མི་དགེ་བའི་ཡིན་ཟེར་འདི་ཚད་དུ་ཕ་ལ་ཡིན་དུ་མི་དགེ་བའི་ལས། དམྱལ་བ་ལ་སོགས་པའི་གི་སྡུག་བསྔལ་འབྱུང་བས། སྡུག་བསྔལ་དེ་ལས་ཇི་ལྟར་ངེས་པར་ཐར་བར་འགྱུར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། དགེ་མི་དགེ་གི་ལས་འབྲས་དེ་ཉིད་འབའ་ཞིག་བསམ་པའི་རིགས་སོ། དེ་བྱས། ད་དེ་འདྲའི་ལས་དེའི་འོག་དེ་དེ་རྩ་བའི་ནང་ལ་མི་འདུག་གོང་དེ་ནས་མི་འདུག་ལས་འབྲས་ལ་བསམ་པ་ཐག་པ་ནས་ངེས་པ་མ་རྙེད་ན། ངེས་པ་རྙེད་ཟེར་དུས་སོ་སོ་གི་ད་འདི་འདྲ་ཅིག་རེད་འདུག་བསམ་པ་དེ་ལ་ངེས་པ་རྙེད་ཟེར་ལབ་རེད་རོ། ད་ང་ངེས་པ་རྙེད་སོང་ཟེར་ཡ་ཅོ། ད་ངས་འདི་ལབ་ཡ་ཅོ། ད་ངས་ཧ་གོ་སོང་། I understand ཟེར་ཡ་ཅོ་དེ་ལབ་རེད་རོ། ལས་འབྲས་ལ་ལས་འབྲས་ཀྱི་གནས་སྟངས་དེ་ཧ་མ་གོ་ན་ཟེར་ལབ་རོ། ཆོས་གང་ལ་ཡང་བྱ་བ་བྱས་པས་ངེས་པ་མི་རྙེད་པས་ཟེར། ཁྱོད་རང་ཆོས་ག་རེ་དང་ག་རེ་བྱས་པ་ཡིན་ན། བྱ་བ་བྱས་ཟེར་བ་དེ་སངས་རྒྱས་ལ་དགའ་བའི་གི་ཆོས་ཅིག་བྱེད་ཐུབ་མ་རེད་ཟེར། ཁྱོད་རང་ལས་འབྲས་ལ་ཡིད་ཆེས་མེད་པ་ཡིན་ན། ཨ་ནི་སངས་རྒྱས་ལ་དགའ་བའི་ཆོས་ཅིག་བྱེད་ཡ་ཡོད་མ་རེད། བྱ་བ་ཟེར་བ་དེ་སངས་རྒྱས་ལ་འོ་ར། བྱེད་པ་ཟེར་དུས་སེམས་དགའ་བ་ཟེར་ལ་འོ་ར། Make happy ཡོང་ཐུབ་མ་བྱེད་ཐུབ་མ་རེད་ཟེར། མི་རྙེད་པས་ཀུན་གྱིས་འདི་ལ་འབད་པར་བྱ་སྟེ་ཟེར། ཐམས་ཅད་ཀྱིས་ལས་འབྲས་ལ་བསམ་བློ་གཏོང་དགོས་རེད་ཟེར། ལས་ཡག་པོ་ཅིག་བྱས་ན་འབྲས་བུ་ཨ་ནི་ཡག་པོ་ཅིག་ཡོང་ཡོད་བ། ལས་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་ཅིག་ཡོང་ཡོད་བ། འདི་ཁས་ལེན་དགོས་རེད། འདི་མ་བྱས་པ་བྱས་ཆོས་ག་འདྲས་བྱེད་འོ་ལབ་ན། ཁྱོད་རང་ད་ཆོས་ཟེར་བ་དེ་ད་ག་སེ་ཆོས་རེད། ཁྱོད་རང་ལས་འབྲས་ཟེར་བ་དེ་དགོས་རེད། དཔེར་ན་རེད་བ། ཁ་ཅིག་མི་ཁ་ཤས་འདྲ་རེད་ཤག་སྟོང་པ་ཉིད་ལ་ངེས་པ་རྙེད་པ་སྐད་ཟེར་ནས། སྟོང་པ་ཉིད་རྟོགས་སོང་། སྟོང་པ་ཉིད་ཧ་གོ་སོང་། Realize emptiness དེ་འདྲའི་ལབ་འདུག་ཁ་ཤས་ཀྱིས། ལས་འབྲས་ལ་མི་བརྩི་བ་ནས། ལས་རྒྱུ་འབྲས་ལ་ཁྱོན་ནས་བརྩི་གི་མི་འདུག་ཟེར་བ། ལས་འབྲས་ལ་ཁྱོན་ནས་མི་བརྩི་བ་བྱས། སྟོང་པ་ཉིད་རྟོགས་སོང་། སྟོང་པ་ཉིད་གོམས་ཡོད། སྟོང་པ་ཉིད་མགོ་ཚུགས་ཡོད་ཟེར་མཁན་དེ་འདྲ་འདུག་ཟེར། གོ་བ་ཕྱིན་ཅི་ལོག་ཏུ་སོང་བར། ད་ག་སེ་ལབ་བསྡད་ཀྱི་རེད་དེ་ཚོ་རོ། ཨོ་པོ་ཛིཊ་བཤད་བསྡད་ཡོད་རེད། ཁོ་རང་གི་སྟོང་པ་ཉིད་རྟོགས་ཟེར་ཡ་དེ་དང་། ཨ་ནི་ཆོས་བྱེད་ཡོད་ཟེར་བ་དེ་ཆོས་བྱེད་ཡ་ཨོ་པོ་ཛིཊ་ཆགས་འགྲོ་གི་ཡོད་རེད། ཁྱོད་རང་ཆོས་ཁྱོན་ནས་བྱེད་ཀྱི་ཡོད་མ་རེད་ཟེར། ལས་འབྲས་ལ་ཡིད་ཆེས་མེད་ན་སྟོང་པ་ཉིད་རྟོགས་ཡ་ཟེར་ཡ་དེ་ཡོད་མ་རེད་ཟེར། ཁྱོད་རང་ཆོས་ཟེར་བ་དེ་ཡོད་མ་རེད་ཟེར། ཁྱོད་རང་གོ་བ་ཕྱིན་ཅི་ལོག་ཏུ་སོང་བ་གསལ་ཞིང་དཔེ་གསལ་བོ་རེད། དེ་ང་ཚོ་ཧ་གོ། Very clear རེད་ཟེར་བ། སྟོང་པ་ཉིད་ཧ་གོ་སོང་ཟེར་ཡ་འདྲ་བོ་འདྲ་དང་། བྱང་ཆུབ་སེམས་སྐྱེས་སོང་ཟེར་ཡ་འདྲ་བོ། ལས་འབྲས་ལ་ཡིད་ཆེས་མེད་ཀྱང་མི་དེ་འདྲས་འདུག་ཨ་ཟེར། ལས་འབྲས་ལ་རྩ་བ་ཉིད་ནས་བརྩི་མི་འདུག་དེ་རེད་བ། ད་ལས་འབྲས་ལ་མི་བརྩི་ཟེར་བ་དེ་འདྲས་རེད་བ། མི་ལ་སྐྱག་རྫུན་བཤད་ཡ་ལ་དཀའ་ངལ་ཁྱོན་ནས་མེད་ཀྱོག་རེད་ཀྱེ་འདུག་དེ་ལས་འབྲས་ལ་བརྩི་གི་ཡོད་མ་རེད། ག་རེ་ཟེར་ན་སྐྱག་རྫུན་བཤད་ན་མ་འོངས་པ་ལ་དེའི་འབྲས་བུ་དེ་མྱོང་དགོས་པ་དེ་བསམ་བློ་འཁོར་ཡོད་མ་རེད། མི་ལ་ཐོབ་ཚུལ་བཤད་ཡ་ལ་དཀའ་ངལ་ཁྱོན་ནས་མེད་ཀྱོག་རེད་ཀྱེ་འདུག་མི་ལ་ཐོབ་ཚུལ་བཤད་དབང་ཤུགས་བཤད་དབང་ཤུགས་བཤད་ཡ་ལ་དཀའ་ངལ་ཁྱོན་ནས་མེད་ཀྱོག་དེ་ལས་འབྲས་ལ་བརྩི་གི་ཡོད་མ་རེད། སོ་སོ་མ་འོངས་པ་ལ་དེའི་ལས་དང་འབྲས་བུ་མྱོང་དགོས་པ་དེ་ཁས་ལེན་ཡོད་མ་རེད། ད་ལྟ་ངས་ཁོ་ག་རེ་བྱེད་ཐུབ་ན་བྱེད་ཐུབ་འདུག་ངས་ཁོ་ག་རེ་བྱེད་ཀྱི་རེད་ཤག་བསམ་ན་བསམ་བློ་འཁོར་ཡོད་རེད་ཁོ་གི། ལས་འབྲས་ལ་བརྩི་གི་ཡོད་མ་རེད་དེ་གི། རེད་བ། ཨ་ནི་ཕ་ཇོ་དེ་ཚོ་སྲོག་གཅོད་ཡ་ལ་དེ་ཚོ་ལ་ཐེ་ཚོམ་ཁྱོན་ནས་མེད་ཀྱོག་ད་རྩེད་མོ་རྩེ་ཆེད་བྱས་ནས་ཉ་ཟིན་ཡག་དང་དེ་ཚོ་བྱེད་དེ་འགའ་ཅིག་འདུག་དེ་ཚོ་ལས་འབྲས་ལ་བརྩི་གི་ཡོད་མ་རེད། ཕ་ཇོ་གི་ཚེ་སྲོག་ལ་རིན་ཐང་ཁྱོན་ནས་བརྩི་གི་ཡོད་མ་རེད། ག་གེ་དེ་ལས་འབྲས་འཁོར་ཡ་བསམ་བློ་ཁྱོན་ནས་གཏོང་ཡོད་མ་རེད། ཨ་ནི་ཆོས་བྱེད་ཀྱི་ཡོད་ཟེར་ཅིག་ཅིག་ཅིག་ལབ་ན་ག་གེ་ཅིག་ཕན་གི་མ་རེད་དེ་ཚོ། གཙོ་བོ་ལས་འབྲས་ཟེར་བ་དེ་མི་དགེ་10་སྤོང་བའི་ཚུལ་ཁྲིམས་ཟེར་བ་དེ་རེད། ཐུག་ས་དེ་ལ་ཐུག་ཡོད་དེ། མི་དགེ་10་སྤོང་བའི་གི་ཚུལ་ཁྲིམས་མ་སྲུང་ན་སྟོང་ཉིད་སྒོམ་ཡོད་བྱང་ཆུབ་སེམས་སྒོམ་ཡོད་ཟེར་རྫུན་མ་རྐྱང་རྐྱང་རེད། ཁྱོད་རང་དེ་ཚོ་ཆོས་མ་རེད། ཁྱོད་རང་ཆོས་འགྲོ་གི་མ་རེད་ཟེར་ལབ་རེད། ལོ་འགྲོ། དགེ་བཤེས་ལགས། འདི་སྲོག་གཅོད་སོགས་ལབ་ན་འདི་ག་རེ་ཟ། འགྲེལ་བཤད་འདི་གི་ག་རེ་ཚིག་ཕྲེང་རེད་ག་རེ་ལའིན་དང་པོ་འདི་ལ་མི་འདའ། སྲོག་གཅོད་སོགས། འོ་འདི་ལས་འདི་དགེ་བཤེས་ལགས་འདི་ཡིན་ས་མ་རེད། མི་དགེ་བའི་ལས་ཡིན་ས་མ་རེད། འདི་ག་རེ་ཟ་སྤྱིར་བཏང་ནས་གོ་བ་འདི་མི་དགེ་བའི་ལས་བྱེད་ར་ཡིན་ན་འདི་ལས་འདི་ནད་ལས་བྱུང་ཁུངས་ཀྱི་ལས་ར་ཡིན་ས་རེད། སྲོག་གཅོད་སོགས་མི་དགེ་བ་ལས་དམྱལ་བ་ལ་སོགས་པ་ཏག་ཏག་རེད་ཤག་རེད་ཤག་ཁྲིད་རེད་ཤག་དེ། ཁྲིད་རེད་ཤག་ཁྱོད་རང་ལབ་ཡོད་དེ་རེད་ཤག་མི་དགེ་བ་ལས་དམྱལ་བ་ལ་སོགས་པའི་ཏག་ཏག་རེད་ཤག་དཔེ་ཡག་པོ་ལབ་སོང་། དེ་ཁྲིད་རེད་ཤག་དེ་ད་ལྟ་ངས་གི་འབྲེལ་སྒྲ་རྒྱག་འབྲེལ་སྒྲ་ཅིག་ཤེས་རོགས་ཡོད་ར་ངས་འོ་དེ་མ་བྱ་བ་བྱས་ཨ་ནི་དེ་བྱས་ན་འགྲིག་འདུག་ཨ་ནི་དེ་འདྲས་ལབ་འདུག་སྟོང་པ་རྟེན་འབྱུང་གི་དོན་དུ་གནས་པ་ལ་ངེས་པ་མ་རྙེད་པའོ། རོ། སྟོང་པ་རྟེན་འབྱུང་ཟེར་བ་དེ་ག་རེ་ཟེར་ན་དེ་ལབ་རེད་རོ། ཆོས་ཐམས་ཅད་སྟོང་པ་རེད་ཟེར་བ་དེ་རྟེན་འབྱུང་ཡིན་པའི་རྒྱུ་མཚན་རེད། རྟེན་འབྱུང་རེད་ཟེར་བ་དེ་སྟོང་པ་ཡིན་པའི་རྒྱུ་མཚན་རེད་ཟེར་ལབ་རེད། ད་སྟོང་པ་དེ་རྟེན་འབྱུང་ཟེར་དུས་ག་འདྲས་ཀྱི་ལབ་རེད་ཟེར་ན་ཆོས་ཐམས་ཅད་གཅིག་གཅིག་ལ་ཕར་ཚུར་བརྟེན་དུ་ཡོད་རེད། ཌི་པེན་ཌི་བྱེད་དུ་ཡོད་རེད། དེ་ཡིན་པ་ཡིན་ཙང་སུ་གཅིག་ལ་མ་བརྟེན་པ་ཅིག་ཡོད་མ་རེད་ཟེར་ལབ་རེད། སུ་གཅིག་ལ་མ་བརྟེན་པ་མེད་པ་དེ་སྟོང་པ་རེད། སུ་གཅིག་ལ་མ་བརྟེན་པ་མེད་པ་དེ་སྟོང་པ་རེད། གཅིག་གཅིག་གི་ཕན་ཚུན་བརྟེན་ཏེ་ཀྱང་དེ་རྟེན་འབྱུང་རེད། ཨ་ནི། རྟེན་འབྱུང་ཧ་མ་གོ་བ་ཅིག་གིས་སྟོང་ཉིད་ཧ་གོ་སོང་ཟེར་ན་རྫུན་མ་རྫུན་མ་རེད། དེ་ཧ་གོ་ཡོད་མ་རེད། རྟེན་འབྱུང་ཧ་གོ་བ་ལ་ལས་འབྲས་ཧ་གོ་དགོས། ལས་འབྲས་ལ་ཡིད་ཆེས་ཡོད་དགོས་ཡོད་རེད། ལས་འབྲས་ལ་ཡིད་ཆེས་མེད་ཀྱང་ཅིག་གིས་སྟོང་པ་རྟེན་འབྱུང་ཧ་གོ་ཟེར་རྫུན་མ་རྫུན་མ་རེད། རེད་བ། རྟེན་འབྱུང་ཟེར་བ་དེ་ག་ལབ་རེད། དགེ་བ་བྱས་པ་ལ་བརྟེན་ནས་བདེ་བ་ཡོང་བ་དེ་རྟེན་འབྱུང་རེད་བ། ཨ་ནི། མི་དགེ་བ་བྱས་པ་ལ་བརྟེན་ནས་སྡུག་བསྔལ་ཡོང་ཡོད་པ་དེ་རྟེན་འབྱུང་རེད་བ། འོ་འདི་ཁས་མ་ལེན་པ་ཅིག་ལ་སྟོང་ཉིད་ཧ་གོ་ཟེར་ཡ་དེ་རྫུན་མ་རེད་ཟེར་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་བ། དེ་ཅི་ད་དེ་ནས་རེད་ད་གཉིས་པ། སྔར་བྱས་བཤགས་པ་ལ་གཉིས། སྡིག་པ་སྔོན་མ་བྱས་བཞག་ཆོག་དེ་བཤགས་པ་བྱས་ན་ཡང་། ཉེས་པ་ལ་སླར་ལྡོག་ཚུལ་ཅིག་ཡོད་རེད་ཟེར། བཤགས་བྱའི་དངོས་པོ། ག་རེ་བཤགས་དགོས་རེད་ཟེར་བ་དེ་ཧ་གོ་དགོས་རེད། ཁྱོད་རང་ཉེས་པ་བཤགས་ཡོད་ཟེར་བ་དེ་ཉེས་པ་བཤགས་ཡོད་ཟེར་བ་དེ་བཤགས་ཡག་དེ་ག་རེ་ཡིན་མིན་ཧ་གོ་དགོས་རེད། བཤགས་པའི་གི་ཚུལ་ལོ། ག་འདྲས་ཅིག་བཤགས་དགོས་རེད་ཟེར་བ། བཤགས་ཡག་གི་ག་རེ་བཤགས་ཡག་ཡིན་ཁྱོད་རང་ཉེས་པ་སྔོན་མ་བྱས་བཞག་ཆོག་དེ་ག་རེ་བཤགས་ཡག་ཡིན། ཨ་ནི་ག་འདྲས་བྱས་ནས་བཤགས་ཡིན་ཟེར་ཡ་དང་པོ་ལ་ཟེར། བདག་ནི་མི་ཤེས་གཏི་མུག་པས་ཟེར། ད་ང་མི་ཤེས་ཟེར་ངས་སྡིག་པ་ཅིག་བྱ་ཆོག་ད་ག་མགོ་མ་ཚོས་ནས་མི་ཤེས་ཟེར་བ་དང་མགོ་མ་ཚོས་པ་དེ་ཧ་མ་གོ་བ་བྱས་ནས་གཏི་མུག་པས་ཟེར་དུས་དེ་རོ་ངས་སོ། ཨིག་ནོ་རེན་སི་ཡིན་གྱི་རེད་ཕལ་ཆེར་རོ། ཨིག་ནོ་རེན་སི་ལ་བརྟེན་ནས་ངས་གི་མགོ་མ་ཚོས་ནས་སྡིག་པ་མང་པོ་ཅིག་བསགས་ཤག་རང་བཞིན་ཁ་ན་མ་ཐོ་བའམ། བཅས་པའི་སྡིག་པ་གང་ཡིན་པ། ད་དེ་ལ་གཉིས་ཡོད་རེད་རོ། སྡིག་པ་དེ་ལ་གཉིས་བཤད་དགོས་རེད། ད་དེ་ཏོག་ཙམ་རོབ་ཙམ་གྱིས་བཤད་པ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་བ་དེ། སྡིག་པ་སྐྱེ་གི་མེད་རེད། བཅས་པའི་ཁ་ན་མ་ཐོ་བ་ཟེར་བ་དེ་སྡིག་པ་ཟེར་ལབ་རེད། ད་ཁོ་ན་ཁ་ན་མ་ཐོ་བ་ཟེར་བ་དེ་སྡིག་པའི་མིང་རེད། ཁ་ན་མ་ཐོ་བ་ཟེར་བ་དེ་སྡིག་པའི་མིང་རེད། ཨ་ནི་དེ་ལ་སྡིག་པ་གཉིས་རེད་རོ། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དུས་རང་བཞིན་གྱི་སྡིག་པ་ཟེར་ཡ་གཅིག་དང་། བཅས་པའི་གི་སྡིག་པ་གང་ཡིན་པ་སྡིག་པ་དེ་ལ་གཉིས་ཡོད་རེད། ཁྱོད་ཚོ་ཧ་གོ་གི་ཡོད། དེ་སྡིག་པ་དེ་གཉིས་དེ་དབྱེ་བ་ཧ་གོ་གི་ཡོད། ཁ་སང་ངས་རང་བཞིན་ཁ་ན་མ་ཐོ་ལ་དེ་འདི་ར་སོ་སོ་གི་ད་ཁ་ལོ་རེད། རང་བཞིན་ཁ་ན་མ་ཐོ་ལ་དེ་མི་དགེ་10་གི་དེ་ཚུལ་ཁྲིམས་རྫུན་མ་སྲུང་བ་དེ་ཚོ་ལ་རང་བཞིན་ཁ་ན་མ་ཐོ་བྱས། ཨ་ནི་བཅས་པ་ཁ་ན་མ་ཐོ་ལ་དེ་ཨ་ནི་སངས་རྒྱས་ཀྱི་དེ་འདྲའི་ད་ཅིག་ང་ཚོ་བཀའ་དེ་ཚོ་ གསུམ་རེད། འདི་ཚོ་ལ་འདི་ད་ག་ལ་རེད། འགལ་བ། འགལ་ན་འདི་ལ་བཅས་པ་ཁ་ན་མ་ཐོ་བ། གཞན་པ་བསམ་ཚུལ་ཡོད་དེ་མེད་སུ་ཤེས་མཁན་ཡོད་ན་བཤད་ཤོག་ཨ། ཨ་ལེ་དགེ་བཤེས་ལགས་ད་ལྟ་བཅས་འདི་རང་བཞིན་ཁ་ན་མ་ཐོ་བ་ལབ་ཡས་འདི་ད་དཔེ་ཆ་བཞག་ན་སྲོག་བཅད་པ་ལབ་ཡས་འདི་ད་ཚང་མ་གི་འདི་འགྲོ་ར་ཡ་ཡོངས་གྲགས་ཁོ་ར་ད་འདི་སྡུག་ཅག་ར་འདི་འོ་འདི་གི་ཧ་རེ་སྡུག་ལས་ངན་པ་ཅིག་བྱེད་ར་ཡང་བཅས་པའི་སྡིག་པ་ལབ་ཡས་འདི་ཡང་སྡོམ་པ་འགྲོ་ཞུས། སངས་རྒྱས་ག་རེ་ད་དགེ་བསྙེན་སྡོམ་པ་དང་དགེ་ཚུལ་སྡོམ་པ་ད་ག་སྡོམ་པ་ཞུས་ན་ད་སྡོམ་པ་འདི་ནས་འགལ་ན་ཨ་ནི་ཡང་སྡིག་པ་ཅིག་བསགས་དགོས་ར། འོ་འདི་འདི་འོ་འདི་ལ་བཅས་པའི་སྡིག་པ་རེད། འོ་འདི་འདི་འགྲོ་ཅིག་ཁ་ཚིག་ཡིན་འདི་འགྲོ་ཅིག་དགོངས་སོ། ད་རེད་ད་རེད། ཡག་པོ་ལགས་སོ། ཕན་བདེ་ད་ད་ན་བསྟན་དཔལ་སྒྲོན་གྱི་ལབ་ཡ་ད་ག་རང་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ན་སངས་རྒྱས་ཀྱི་བླ་མ་དང་སངས་རྒྱས་ལས་ཁྲིད་ལ་ཁས་བླངས་ཡོད་ན་རེད། མ་བླངས་མེད་ན་རེད། རྐུ་མ་བརྒྱབ་ན་སྡིག་པ་ཡོད་རེད་བ། བཟོ་བྱས་ན་སྡིག་པ་ཡོད་རེད། སུ་ཡིན་ན་ལ་སྡིག་པ་ཡོད་རེད། རེད་བ། གང་ག་ལ་སྡིག་པ། བཅས་པའི་ཁ་ན་མ་ཐོ་བ་ཟེར་བ་དེ། གྲྭ་པ་དང་ཨ་ནེ་དེ་ཚོ་ལ་ད་གཙོ་བོ་འདྲ་བོ་ལབ་ཡོད་རེད། རེད་བ། གྲྭ་པ་དང་ཨ་ནེ་དེ་ཚོ་དགོང་དག་ཁ་ལག་ཟ་ཆོག་མ་རེད་ད་ཟེར་ལབ་རེད། རེད་བ། དགོང་དག་ཁ་ལག་ཟ་ཆོག་མ་རེད་ད། དགོང་དག་ཁ་ལག་ཟ་ཆོག་མ་རེད་ད་ཟེར་ལབ་ཡོང་དུས་ཨ་ནེ་ཁྱོད་རང་དགོང་དག་ཁ་ལག་ཟ་གཞན་པ་དེ་ཚོ་དགོང་དག་ཁ་ལག་ཟ་ན་ཁྱོད་ཚོ་ལ་ཉེས་པ་ག་གེ་ཡོད་མ་རེད། གེ་ཁོ་ཁས་བླངས་མེད་བ། གྲྭ་པ་དང་ཨ་ནེ་དེ་ཚོ་ལ་དགོང་དག་ཁ་ལག་ཟ་བ་ཡིན་ན་ཉེས་པ་སླེབས་ཡོད་རེད། ཁོ་ཟ་གི་མེད་ཟེར་ལབ་ཚར་ཡོད་རེད་བ། གྲྭ་པ་དང་ཨ་ནེ་དེ་ཚོ་གིས་ཆང་དང་ཨ་རག་བཏུང་མེད་ཟེར་ལབ་ཚར་ཡོད་རེད། དེ་ཡིན་པ་ཡིན་ཙང་ཆང་དང་ཨ་རག་བཏུང་ན་སྡིག་པ་ཡོད་རེད། གཞན་པ་དེ་ཚོ་ལ་ཁྱིམ་པ་དེ་ཚོ་ཆང་དང་ཨ་རག་བཏུང་ན་སྡིག་པ་གང་ཡོད་མ་རེད། ཁོ་ག་རེ་ཟེར་ན་ཁས་བླངས་མེད་བ། ཆང་དང་ཨ་རག་བཏུང་མེད་ཟེར་ཁས་ཁོ་ལབ་མེད་བ། འོ་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར་བ་དེ་རེད། བཅས་པའི་སྡིག་པ་ཟེར་བ་དེ་ཁས་བླངས་བྱས། ཨ་ནི་སྡིག་པ་ཡོང་ཡ་དེ་ཚོ་ལ་བཅས་པ་བཅས་ཟེར་ལབ་འོང་དུས། འདི་འདྲས་འདི་འདྲས་བྱེད་ཀྱི་ཡིན། འདི་འདྲས་འདི་འདྲས་བྱེད་ཀྱི་མིན་ཟེར་བ་དེ་རེད། རེད་བ། གང་ཡང་རུང་བ་བགྱིས་པ་རྣམས། ད་ངས་ག་རེ་ག་རེ་བགྱིས་བཞག་ཆོག་ཐལ་ལབ་ཡོད་རོ། ག་རེ་བགྱིས་པ་རྣམས་ཟེར་ལབ་འོང་དུས། ཨོ་ཡ། ཡ་དེ་ཁྱེད་ཀྱིས་ཀློག། ཨོ་ཀེ་ལགས། ལགས་ལགས། བདག་ནི་ལས་འབྲས་ལ་རྨོངས་ཤིང་། མི་ཤེས་པ་གཏི་མུག་པས་བཅས་པའི་རྟེན་ཅན་ཡིན་མོད་ཀྱི། གང་ཟག་སུ་གང་གིས་བྱས་ཀྱང་སྡིག་པའི་རིགས་སུ་གནས་པ་རང་བཞིན་གྱིས་ཁ་ན་མ་ཐོ་བའམ་བཅས་པའི་རྟེན་ཅན་ཁོ་ན་ལ་དེ་ལྟར་གནས་པ་བཅས་པའི་སྡིག་པ་གང་ཡིན་པ་ལས་བྱ་བ་ངན་པ་གང་ཡང་རུང་བར་བགྱིས་པ་རྣམས་སོ། ད་རེད། ད་ཁྱོད་རང་སྡིག་པ་གཡག་གཡག་གི་སྡིག་པ་དེ་ག་རེ་བྱས། བཤགས་ཡས་ཀྱི་དངོས་པོ་ཟེར་ལབ་འོང་དུས་ག་རེ་ཡོད་ཟེར་ན། བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་དེ་གཉིས་མ་གཏོགས་ཡོད་མ་རེད། ད་སྡིག་པ་ལ་ཁྱོད་རང་གཡག་གཡག་གི་སྡིག་པ་དེ་གཉིས་མ་གཏོགས་ཡོད་མ་རེད་རོ། དོན་དག་མདོར་བསྡུས་བྱས་ན་ད་འདི་རེད་རོ། ཚིག་འགྲེལ་ཞེ་དྲག་དགོས་ཡ་མི་འདུག། བདག་ནི་ལས་འབྲས་ལ་རྨོངས་པས། ལས་རྒྱུ་འབྲས་ལ་རྨོངས་ཟེར་དུས་ངས་ཧ་གོ་མ་སོང་ལབ་པ་རེད་རོ། ཧ་གོ་མ་སོང་ལ། གཏི་མུག་པའི་གི་བཅས་པའི་གཏི་མུག་པ་ཟེར་དུས་གཏི་མུག་ཟེར་བ་གཏི་མུག་མ་རིག་པ་ཟེར་བ་ཅོ་བདག་འཛིན་མ་རིག་པ་ཟེར་བ་དེ། Unsafe grasp ཟེར་ཡ། Ignorance ཟེར་ཡ་དེ་ལབ་ན་འགྲིག་གི་རེད། ཡིན་མོད་ཀྱི། གང་ཟག་སུ་ཁོ་གིས་ཀྱང་སྡིག་པ། སྡིག་པའི་གི་རིགས་སུ་གནས་པ་རང་བཞིན་གྱི་ཁ་ན་མ་ཐོ་བ་རེད། ཟོག་སུས་བྱས་ན་ཕར་ཕྱོགས་ཀྱིས་ཟོག་བྱས་ན་ཕར་ཕྱོགས་ལ་སྡིག་པ་ཡོད་རེད། གྲྭ་པས་ཟོག་བྱས་ན་གྲྭ་པ་ལ་སྡིག་པ་ཡོད་རེད། དེ་ཁས་ལེན་ཡོད་མེད་ཁྱད་པར་ཅིག་ཡོད་མ་རེད། ཟོག་བྱས་པ་ཡིན་ན་སུ་ཡིན་ན་སྡིག་པ་ཡོད་རེད། ཁ་ན་མ་ཐོ་བ། བཅས་པའི་གི་རྟེན་ཅན་ཟེར་ལ། རྟེན་ཅན་ཟེར་བ་དེ་ལ་སུ་ལ་གོ་དགོས་རེད་ཟེར་བ་ཡིན་ན། གང་ཟག་ལ་གོ་དགོས་རེད། བཅས་པའི་བཅས་པ་ཟེར་བ་དེ་སྡོམ་པའི་གི་མིང་རེད་རོ། གྲྭ་པའི་གི་སྡོམ་པ་དང་ཨ་ནེ་གི་སྡོམ་པ་དེ་ཚོ་ལ་བཅས་པ་ཟེར་ལབ་རེད་རོ། འདི་འདྲས་འདི་འདྲས་བྱེད་ཆོག་རེད། འདི་འདྲས་འདི་འདྲས་བྱེད་ཆོག་མ་རེད་ཟེར། ཁྲིམས་འདྲ་བོ་བརྗོད་རོགས། ང་ཚོ་ཁྲིམས་རུལ་འདྲ་བོ་དེ་ལ་བཅས་པ་ལབ་རེད། རུལ་དེ་ལ་བཅས་པ་ལབ་རོ། ཀོན་སི་ཊི་ཊུ་ཤན་ཟེར་ཡ་ཅོ་དེ་ལ་བཅས་པ་ལབ། རྟེན་ཅན་ཟེར་ལབ་འོང་དུས་ད་ཁོའི་སྒོ་ལ་བཅས་པ་དེ་བྱས་ཡོད། ཁྱོད་རང་འདི་འདྲས་བྱེད་ཆོག་མ་རེད་ད། ཁྱོད་རང་འདི་འདྲས་བྱེད་ཆོག་རེད་ད། ད་ལབ་སའི་གི་གང་ཟག་དེ་ལ་རྟེན་ཅན་ཟེར་ལབ་རེད། ལག་པ་ཅན་ཟེར་བ་དེ་སུ་ལ་གོ་རེད། མི་ལ་གོ་རེད་བ། ཨེ་རེད། མིག་ཅན་ཟེར་ན་མིག་ཡོད་ཅོག་དེ་ལ་གོ་རེད་བ། མིག་ཟེར་དུས་མིག་ཁོ་རང་ལ་གོ་རེད། མིག་ཅན་ཟེར་དུས་མིག་ཡོད་སའི་གི་ཡོད་ཅོག་དེ་ལ་གོ་རེད་བ། དེ་བཞིན་དུ་བཅས་པ་ཟེར་ལབ་ཡོང་དུས་ཁོ་རང་གི་ཁྲིམས་དེ་ལ་ལབ་ཡོད་རེད། བཅས་པའི་གི་རྟེན་ཅན་ཟེར་ལབ་འོང་དུས་ཨ་ནི་ཁྲིམས་བཞག་ས་དེ་ལ་ལབ་ཡོད་རེད་ད། ཁྲིམས་བཞག་ས། འོ་དེ་ཏོག་ཙམ་ཧ་གོ་དགོས་པ་ཅིག་རེད་བ། རྟེན་ཅན་ཟེར་བ་དེ་ཚིག་གི་འགྲོ་སྟངས་དེ། དེ་སྡིག་པ་གང་ཡིན་པ་དེ་དེ་གྱིས། ད་གཉིས་པ་བཤགས་པའི་གི་ཚུལ། ག་འདྲས་བྱས་ནས་སྡིག་པ་བཤགས་དགོས་ཀྱི་རེད་ཟེར་ན། བཤགས་པའི་གི་ཚུལ། མགོན་པོའི་སྤྱན་སྔར་མངོན་སུམ་དུ། མགོན་པོ། མགོན་པོ་ཟེར་དུས་མགོན་པོ་ཟེར་བ་དེ་སངས་རྒྱས་ལབ་ར། ང་ཚོ་མགོན་ཟེར་བ་དེ་ད་ང་ཚོ་སྐྱབས་མཁན་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ལབ་འདུག་དེ་ལབ་ར། སྤྱན་སྔར་ཟེར་དུས་མིག་གིས་རིག་ས་དེ་བ། སྤྱན་སྔར་ཟེར་དུས་མིག་གིས་མཐོང་ས་དེ་བ་མདུན་དེ་བ་ལབ་དགོས་རེད། སྤྱན་སྔར་མངོན་སུམ་དུ་ཟེར་དུས་ད་མིག་གིས་དངོས་སུ་མཐོང་ས་ལབ་དགོས་རེད། མངོན་སུམ་ཟེར་བ་དེ་གཅིག་གི་ཨ་མཆོག་གོ་དེ་བ་ཐག་རིང་པོ་ལབ་བྱ་བ་མ་ཡིན་པ་སོ་སོ་རང་གི་མིག་མཐོང་ས་དེ་བ་ལ་ལབ་དགོས་རེད། མངོན་སུམ་དུ། ཨ་ནི། ཐལ་སྦྱར་སྤྱན་སྔར་འཇིགས་སེམས་ཀྱིས། ཐལ་སྦྱར་ཟེར་དུས་ལག་པ་གཉིས་འདི་འདྲ་བྱས་རོ། ཕྱག་རྒྱ་བྱ་བ་དེ་ལ་ཐལ་མོ་སྦྱར་ཟེར་ལབ་རོ། ཐལ་མོ་སྦྱར་བྱས། ཐལ་མོ་འདི་འདྲ་སྦྱར་བྱས། སྡུག་བསྔལ་ཟེར་ལབ་དུས་ས་ཕ་རིང་ཡོད་པ་བྱས་རོ། འཇིགས་ཟེར་དུས་ད་སི་ཀེ་རིང་བྱས་རོ། ད་ཕི་ལ་ངན་སོང་གི་སྡུག་བསྔལ་ད་དེ་ཚོ་གི་འཇིགས་པ་དང་དམྱལ་བའི་གི་སྡུག་བསྔལ་ལ་འཇིགས་པ་བྱས། དེ་འདྲས་ཀྱི་འཇིགས་ཀྱི། ཡང་དང་ཡང་དུ་ཕྱག་འཚལ་ཏེ། ཕྱག་འཚལ་དགོས་རེད་ཟེར་བ། ད་སྡིག་པ་བཤགས་པའི་སྐབས་སུ་ཕྱག་ཕུལ་ནས་སྡིག་པ་བཤགས་དགོས་རེད་ཟེར་བ། ཨ་ནི། དེ་དག་ཐམས་ཅད་བཤགས་པར་བགྱི། ཁ་ལ་དེ་འདྲས་མར་ལབ་དགོས་ཟེར་བ། ད་ངའི་སྡིག་པ་བྱས་པ་ཐམས་ཅད་བཤགས་ཀྱི་ཡིན། ལུས་ཀྱི་ཕྱག་ཕུལ་བྱས་ནས་ཨ་ནི་དེ་འདྲས་བཤགས་དགོས་རེད། བཤགས་སྟངས་དེ་སྡིག་པ་བཤགས་སྟངས་ག་འདྲས་བཤགས་དགོས་རེད་ཟེར་ན། ལུས་ཀྱི་ཕྱག་ཕུལ་བའི་སྒོ་ནས་བཤགས་དགོས་རེད། ངག་ནས་སྡིག་པ་ཐམས་ཅད་འདི་རུ་དགེ་ཚོགས་ལྟུང་བཤགས་ཟེར་ཡག་ལ། སྟོན་པ་བཅོམ་ལྡན་དེ་ཡིན་པ་དགྲ་བཅོམ་པ་ཡང་དག་པར་རྫོགས་པར་བྱེད་པ་ཤཱཀྱ་ཐུབ་པར་ཕྱག་ར་དེ་ཡིན་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར། ཕྱག་ཕུལ་གི་ཕུལ་གི་ཞལ་འདོན་སྐྱོར་སྐྱོར་བྱེད་ཡོད། འོ་སྡིག་པ་བཤགས་སྟངས་དེ་འདྲས་རེད། སྡིག་པ་བཤགས་དུས་བཤགས་སྟངས་དེ་འདྲས་བཤགས་དགོས་རེད་ཟེར་རོ་ཟེར་རོ། སྡིག་པ་བཤགས་སྟངས་དེ། རྒན་ལགས། དགོངས་དག་འདི་ཡང་ད་སྤྱན་སྔར་འདི་ག་རེ་ལབ་རེད། དེ་མགོན་པོ་ལབ་ན་ང་ཚོ་སྐྱབས་མགོན་འགའ་ཞིག་མགོན་པོ་འདི་བྱས་སྤྱན་སྔར། མིག་མཐོང་ས་ལབ་རེད། མིག་གི་སྤྱན་མདུན་གྱི། ཨ་ནི། སྤྱན་ཟེར་བ་དེ་ཞེ་ས་རོ། ཨོ་སྤྱན་ཞེ་ས། སྔར་ཟེར་བ་དེ་དེའི་མདུན་དེ་བ་ལབ་རེད། ས་ང་ད་སྔར་སྔར་ལ་མདུན་ལབ་དགོས་ལེ། རེད་རེད་རེད། ཨོ། ཨ་ལེ། ད་སྐྱབས་མགོན་རིན་པོ་ཆེ་མདུན་ཁོ་རང་ལ་མངོན་སུམ་དུ་མཐོང་ནི་ལབ་དགོས་ར། ཨོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་དེ་ནས་མེད་པ་ཡིན་ན་སོ་སོ་གི་ཨ་ནི་ཐང་ཁ་དང་སྐུ་འདྲ་དང་དེ་འདྲས་ཀྱི་འཁྲིས་ལ་ཕྱག་ཕུལ་ནས་སྡིག་པ་བཤགས་ཡོད་ར། ང་ཚོ་རྡོ་རྗེ་གདན་ལ་ཕྱག་ཕུལ་བྱས་རྟེན་གྱི་མདུན་ལ་དེ་འདྲས་ཕྱག་ཕུལ་བྱས་འདུག་སྤྱན་སྔར་བཤགས་ཡོད་པའི་སྐད་ཆ་རེད། འཁྲིས་ལ་འགྲོ་ནས་ཕི་ལ་ཕྱག་ཕུལ་བྱས་འདུག་ལེ། ནམ་རྒྱུན་ང་ཚོ་སྤྱན་སྔར་ལ་མདུན་དུ་ལ་བེད་སྤྱོད་བཏང་གི་རེད། སྔར་ར་ང་ད་སུ་ཧ་གོ། དེ་ཡི་ཆོས་ཚིག་རོ་རེད་མ་གཏོགས་པ་ལ་སྤྱི་ཚོགས་ནང་ལ་བེད་སྤྱོད་ཡོད་མ་རེད། ཨ་ལེ་ས་ང་ད་སྔར་ར་སྔར་དེ་ཆོས་ཚིག་ནང་མང་ང་མདུན་དུ་འགྲོ་ཆ་རུ་ར། སྤྱན་སྔར་ལ་ནི་ད་སོ་སོ་མིག་གི་མདུན་ལ་འགྲོ་ཞིག་མིག་སྔར་མིག་སྔར་གཅིག་ཅིག་ཟེར་དེ་ཏོག་ཙམ་ཡོང་དེ་ཡོང་ཏོག་ཙམ་ཚིག་མཐོན་པོ་རེད། མིག་སྔར་ཟེར་བ་དེ་ཏོག་ཙམ་བེད་སྤྱོད་གཏོང་ར་མིག་གི། ས་ང་ད་སྔར་སྔར་མིག་སྔར་ཟེར་བ་ཟེར་ཏོག་ཙམ་བེད་སྤྱོད་གཏོང་ར་ཡིན་ན་དེ་ཉུང་ཉུང་རེད། དཔེ་ཉུང་ཉུང་རེད། མིག་མཐོང་ས་ལ་ཟེར་ལབ་དང་ང་ཚོ་དེ་རེད། ཡ་ཏོག་ཙམ་དཔེ་གྲོགས་སུ་ཀློག་ཤོག་ཉུང་ཉུང་སུ་ཏོ། སངས་རྒྱས་སྲས་དང་བཅས་པའི་མགོན་པོའི་སྤྱན་སྔར་མངོན་སུམ་དུ་སྤྱོད་ལམ་ཐལ་མོ་སྦྱར་བསམ་པ། སྡུག་བསྔལ་ལ་འཇིགས་པའི་སེམས་ཀྱིས་ཡང་དང་ཡང་དུ་ཕྱག་འཚལ་ཏེ་སྡིག་པ་དེ་དག་ཐམས་ཅད་བཤགས་པར་བགྱིའོ། ད་རེད། སངས་རྒྱས་ཟེར་བ་སངས་རྒྱས་བྱེད། སྲས་ཟེར་བ་དེ་བྱང་ཆུབ་སེམས་དཔའ་བྱེད། མགོན་པོ་སྤྱན་སྔར་དུ་ཁོ་རང་གཉིས་བྱེད། ཐལ་མོ་སྦྱར་ཏེ་བསམ་པ་ཐག་པ་ནས་སེམས་ནང་ལ། སེམས་ནང་ལ་བསམ་བློ་ད་ཅིག་ད་ག་ས། མ་ཡིན་པ་ཅིག་ཨ་ནེ་སི་ཊི་ཟེར་ཡ་ཅིག་འོ་དེ་ཅིག་སེམས་ནང་ལ་ཨ་ནི་ཡང་དང་ཡང་དུ་ཕྱག་ཡང་ཡང་འཚལ་ནས་སྡིག་པ་བཤགས་དགོས་རེད་ཟེར་བ། མཁྱེན་པ་གཟུར་ནས་ཉེས་པ་ལས་ལྡོག་པར་དམ་བཅའ་བ་ནི་ཟེར་བ། ད་མཁྱེན་པ་ཡར་གཟུར་ཟེར་དུས་ད་དེ་འདྲས་དེ་འདྲས་སྡིག་པ་དེ་འདྲས་བྱས་ཡིན་དེ་འདྲས་དེ་འདྲས་བྱས་ཡིན་ཟེར་མཁྱེན་པ་གཟུར་ཟེར་བ་དེ་རེད་རོ། ད་ཡར་ལབ་ཚར་རེད་རོ། མིག་མཐོང་ས་དེ་བ་སྡིག་པ་གང་ག་ལབ་ཚར་ནས་ཨ་ནི་ཉེས་པ་ལས་སྡོམ་པར་ད་ག་འདྲས་སྡོམ་དགོས་རེད། བན་ག་འདྲས་བྱེད་དགོས་རེད། སི་ཊོབ་ག་འདྲས་བྱེད་དགོས་རེད། ད་དེ་རེད་རོ། འདྲེན་པ་རྣམས་ཀྱིས་བདག་གི་སྡིག་འདྲེན་པ་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་ང་ཚོ་ལི་ཌར་ཟེར་གི་རེད། ལིཌ་ཟེར་གི་རེད། དེ་ཚོ་གིས་ང་ཚོ་སངས་རྒྱས་ས་ལ་འཁྲིད་ཡོད་རེད་བ། རེད་བ། འཁྲིད་མཁན་རེད་བ། འདྲེན་པ་རྣམས་ཀྱིས་བདག་གི་སྡིག་ངའི་སྡིག་པ་བྱེད་རེད་བ། དགེ་བཤེས་ལགས་མཁྱེན་པ་ལབ་ན། མཁྱེན་པར། མཁྱེན་པ་ལབ་ན། མཁྱེན་པ་གཟུར་ནས་ལབ་འོ་དུས་ཧ་གོ་བ་བྱས་ནས་ལབ་འོ་རེད། ཧ་གོ་བ་བྱས་ནས། མཁྱེན་པ་ཨ་ལས་ལོས་ལོས། ནོངས་པ་ཟེར་དུས་དེ་རེད་དོ། འགྱོད་པ་བྱེད་པའི་གི་དོན་ཟེར་ལབ་འདུག་དེ། ཨ་ནི། ནོངས་པ་ལགས་པ་ཟོང་དུ་གཟུར། ད་ངས་གི་ཨ་ནི་བློ་འགྱོད་བྱས་ནས་རོ། རིག་རལ་བྱས་ནས་ཨ་ནི་ཟོང་དུ་གཟུར། ཁྱོད་རང་གིས་ང་ལ་སྐྱབས་རོགས་གྱིས། ཟོང་ཟེར་བ་དེ་ང་ཁྱོད་རང་ལ་རོགས་པ་བྱེད་རོགས་གྱིས། ཟོང་དུ་གཟུར། འདི་ནི་བཟང་པོ་མ་ལགས་པས་ཟེར་བ། ངས་བྱས་བྱ་སྤྱོད་དེ་ཡག་པོ་ཟེར་གི་མ་རེད་ཟེར་བ། སོ་སོ་སྡིག་པ་བསགས་བྱ་སྤྱོད་དེ་ཡག་པོ་ཟེར་གི་མ་རེད་ཟེར། སླན་ཆད་བདག་ནི་ཡང་མི་བགྱིད། རྗེས་མ་ནི་ད་ཁྱོན་ནས་བྱེད་མི། སླན་ཆད་ཟེར་བ་དེ་མ་འོངས་པ་ལབ་འོ་རོ། ཨ་གེན་སི་ལབ་འོ་རོ། སླན་ཆད་ཟེར་དུས་ད་ནས་བཟུང་སྟེ། From today ཟེར་བའི་སོགས་ནི། བདག་ནི་ཡང་མི་བགྱིད། ད་ངས་བྱེད་མི། བདག་ཟེར་དུས་ཡང་མི་བགྱིད་ཟེར་དུས་ཡང་ཟེར་བ་ད་ཨ་གེན་རོ། ཨ་ནི་མི་བགྱིད་ཟེར་བ་དེ་བྱེད་ཀྱི་མིན་ཟེར་བ་དེ། ཡ་དབྱངས་ཅན་གྱིས་ཀློག་ཤོག་དབྱངས་ཅན་ཡི་གེ་ཡག་པོ་ཡོད་རེད། ལྷུག་ལྷུག་གྱིས་ཀློག་དང་། རྒྱུ་མཚན་དེ་བས་ན་འདྲེན་པ་རྣམས་ཀྱིས་བདག་གི་སྡིག་པ་བྱས་པ་ནོངས་པ་ལགས་པས་ནོངས་པ་ལགས་པར་གཟུང་དུ་གསོལ། སྡིག་པ་བྱས་པ་འདི་ནི་བྱ་བ་བཟང་པོ་མ་ལགས་པས། སླན་ཆད་བདག་ནི་སྲོག་ལ་བབ་ཀྱང་ཡོང་ཡེ་མི་བགྱིད་དོ། ཞེས་པ་ནི། དེང་ཕྱིན་ཆད་རྒྱུན་གཅོད་ཅིང་སྡོམ་པར་བགྱིད་པའོ། གསུང་རབ་དགོངས་འགྲེལ་དང་བཅས་པ་རྣམས་ནས་སྡིག་པ་སྦྱོང་བའི་སྒོ་མང་དུ་གསུངས་ཀྱང་གཉེན་པོ་ཡོངས་སུ་རྫོགས་པ་ནི་སྟོབས་བཞི་ཚང་བའི་བཤགས་པ་འདིས་བཤགས་པ་ཡིན་ལ། དེའི་མྱོང་ཉིད་ཀྱིས་སྡིག་པ་ཡང་དག་པར་རྟོག་གེ་འབར་བ་དང་། བརྒྱད་སྟོང་འགྲེལ་ཆེན་སོགས་ལས་གསུངས་སོ། རང་ཅག་ལས་འབྲས་ཀྱི་རྣམ་དབྱེ་ལ་མི་མཁས་ཤིང་ཅུང་ཟད་ཤེས་ཀྱང་འདོར་ལེན་ཚུལ་བཞིན་དུ་མི་བྱེད་པ་ལ་ཉི་མ་རེ་རེ་བཞིན་སྡིག་པའི་སྒོ་དུ་མ་འབྱུང་བས། རྒྱུན་དུ་སྟོབས་བཞིའི་བཤགས་པའི་ལམ་དུ་འཇུག་པར་བྱ་ཞིང་། ཁྱད་པར་དུ་བྱང་ཆུབ་ཀྱི་སེམས་སྐྱེ་བའི་གེགས་སྦྱོང་བ་ལ་དམིགས་ནས་འབད་པར་བྱའོ། ཕྱག་དང་ངས་ཟེར་རེད། ཕྱག་ཨ་ལས་ཆགས་པ་ལ་ཡོད། ཆགས་དང་ཕྲག་དོག་རློམ་པའི་ཁེངས་པ་ཡིས། ནོངས་པའི་གཟུགས་ལ་སེམས་མཆོག་མི་སྐྱེ་བའི། ལུས་ངག་ཡིད་ཀྱི་འཁྲུལ་པ་གང་བགྱིས་པ། དེ་ཀུན་བསམ་པ་ཐག་པས་མགོན་ལ་བཤགས། བསྡུ་བའི་ཚིགས་སུ་བཅད་པའོ། མ་ཀློག་ཅིག་དེ། གཉིས་པ་ལེའུ་མཚན་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་རྣམ་བཤད་རྒྱལ་སྲས་འཇུག་ངོགས་ཞེས་བྱ་བ་ལས་སྡིག་པ་བཤགས་པའི་ལེའུ་གཉིས་པའི་འགྲེལ་པའོ། ཨོ་ཡ། ད་དེ་དེ་རིང་ངེད་ཚོ་ཚར་སོང་། ད་དེ་ལ་ཚིག་འགྲེལ་ཞུ་ཞུ། གོ་ཡ་མི་འདུག་རོ། རྒྱུ་མཚན་དེ་བས་ན་འདྲེན་པ་རྣམས་ཀྱིས་བདག་གི་སྡིག་པ་ཞེས་པ་ནོངས་པ་ལགས་པས། ནོངས་པ་ཟེར་བ་དེ་བློ་འཇུག་ཡིན་པ། ནོངས་པ་ལགས་པ་གཟུང་དུ་གསོལ་ཟེར། ད་ཁྱོད་རང་གི་ངེད་ཚོ་དེ། Forgive me ཟེར་ཡ་ཇོ་དེ་འདྲ་བྱེད་རོགས་གྱིས། སྡིག་པ་ཞེས་པ་འདི་ནི་བྱ་བ་བཟང་པོ་མ་ལགས་པས། སྡིག་པ་བྱེད་པ་དེ་ལས་ཀ་ཡག་པོ་ཅིག་མ་རེད། ཕྱིན་ཆད་བདག་གིས། ད་རྗེས་མ་ང་སྲོག་ལ་ཐུག་ན་སྡིག་པ་དེ་བྱེད་ཡེ་མི་བྱེད་དོ་ཟེར། ཡེ་ཟེར་བ་དེ་ནེ་ཝར་ཟེར་ཡ་དེ་རེད་རེད་བ། གཞན་མ་གི་མ་རེད། དེང་ཕྱིན་ཆད། རྒྱུན་ཟེར་བ་དེ་གི་ཚིག་དེ་གཡོན་ཅན་གྱི་ཏི་ས་དེ་གྱིས་སོ། རྒྱུན་ཟེར་བ་དེ་ནང་གི་རེད་དོ། ནང་ཡིན་པ་ཡིན་ཙང་ཁོ་རང་ལ་ཏི་ས་བཞག་བྱས། བཅུག་ཟེར་བ་དེ་ཝརབ་རེད་དོ། དེ་གི་བར་ཐོག་དེ་བཞག་གི་རེད། རྒྱུན་བཅུག་ཅིང་། རྒྱུན་བཅུག་ཅིང་ཟེར་ན་ཏི་ས། སྡོམ་པར་བྱ་བ་གསུང་རབ་དགོངས་འགྲེལ་དང་བཅས་པ་ལས། སྡིག་པ་སྦྱོང་བའི་སྒོ་མང་དུ་སོགས། དཔེ་ཆ་གཞན་དག་དེ་ཚོ་ནི་སྡིག་པ་མེད་པ་བཟོ་བའི་གི་ཐབས་ཤེས་མང་པོ་ཅིག་མེ་ཐོག་ཅིག་མང་པོ་ཅིག་བཤད་བཞག་ཟེར་བ། ཡིན་ན་ཡང་གཉེན་པོ་ཡོངས་སུ་རྫོགས་པ་ནི་སྟོབས་བཞི་ཚང་བའི་གི་བཤགས་པ་འདིས། ཡོངས་སུ་རྫོགས་པ་ཚང་དེ་ཀྱང་དེ་སྟོབས་བཞི་ཚང་བའི། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱེད་ཚུལ་དེ་རེད། སྤྱིར་བཏང་གི་སྡིག་པ་བཤགས་སྟངས་ཀྱི་སྐོར་ལ་དཔེ་ཆའི་ནང་ལ་མང་པོ་ཅིག་གསུངས་བཞག་ཀྱང་འདུག་ག་ས་ག་ལ། ཡིན་ན་ཡང་ཡག་ཤོས་ཡག་ཤོས་དེ་འདི་རེད། ད་ལྟ་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ཚུལ་དེ་རེད། སྡིག་པ་བཤགས་ཚུལ་གྱི་སྡིག་པ་བཤགས་སྟངས་ཡག་ཤོས་དེ། སྡིག་པ་བཤགས་པའི་གི་སྡིག་པ་མེད་པ་བཟོ་བའི་གི་ཐབས་ལམ་ཡག་ཤོས་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་སྟངས་དེ་རེད་ཟེར་བ། ཨ་ནི་དེ་ག་རེ་ཟེར་ན་བཤགས་པ་འདི་བཤགས་པ་ཡིན་མིན་ལ། དེ་ལ་མྱོང་ངེས་ཀྱི་སྡིག་པ་ཡང་དག་པར་རྟོག་གེ་འབར་བ་དང་། མྱོང་ངེས་ཟེར་བ་དེ་དེ་རེད་བ། ཚེ་འདི་ལ་སྡིག་པ་བསགས་བྱས། ད་དེ་སྡིག་པ་དེ་བསགས་ཚར་ནས་བརྒྱ་ཆ་100་ཐམ་པ་མྱོང་ཡ་རེད་ཟེར་ལབ་པ་ཡིན་ན་དེ་ཡང་དག་ཐུབ་ཡོད་ཟེར་ལབ་པ་རེད། མཚམས་མེད་ཀྱི་སྡིག་པ་དེ་ཚོ་ཡིན་ནོ་དག་ཐུབ་ཡོད་ཟེར་ལབ་པ་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པ་ཡིན་ན། ཕ་བསད་པ་མ་བསད་པ་དེ་བཞིན་གཤེགས་པ་ལ་ངན་སེམས་ཁྲག་ཕྱུང་བ་ཟེར་དེའི་སྡིག་པ་བྱེད་ཕྱོགས་དེ་ཚོ་ཡིན་ནོ་དག་ཐུབ་ཀྱི་རེད་ཟེར་ལབ་འདུག་ཟེར། རྟོག་གེ་འབར་བ་ཟེར་བ་དེ། སློབ་དཔོན་ལེགས་ལྡན་འབྱེད་ཟེར་བ་དེའི་དཔེ་ཆ་རེད། དེའི་ནང་ལ་ལབ་བཞག་ཟེར། ཨ་ནི་བརྒྱད་སྟོང་འགྲེལ་ཆེན་ཟེར་བ་དེ་སློབ་དཔོན་སེང་གེ་བཟང་པོ་གི་དཔེ་ཆ་རེད། དེའི་ནང་ལ་ལབ་བཞག་ཟེར། ཨ་ནི་མཚམས་མེད་སྡིག་པ་བྱེད་ཕྱོགས་ཡིན་ན་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན་སྡིག་པ་དག་ཡག་ཡོད་རེད་ཟེར་ལབ་འདུག་ཟེར་རོ། ཨ་ནི་རང་རྒྱལ་ལས་འབྲས་ལ་མ་ད་དེ་ནས་མ་ཁྱད་པར་ཞུ་ཞུ་གི་མི་འདུག་ད་དེ་འདྲའི་འདྲ་བོ་བྱས་བཞག་པ་ཡིན་ན། ལེའུ་གཉིས་པ་གྲོགས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་དེ་གཉིས་པའོ་ཟེར་བ། ཨ་ནི་སྡིག་པ་བཤགས་པའི་གི་ལེའུ་གཉིས་པ་དེ་རྫོགས་སོང་ཟེར་ང་ཚོ་རོ། ལེའུ་དང་པོ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་བཤད་བྱས། ཨ་ནི་ལེའུ་གཉིས་པ་དེ། ཨ་ནི་ད་ལྟ་དེ་རེད་རོ། སྡིག་པ་བཤགས་པའི་གི་ལེའུ་བྱས། ཨ་ནི་གཞུག་ལ་ནེག་སི་ལ་ལེའུ་གསུམ་པ་སླེབས་ཡོང་འདུག་རོ་ད་ང་ཚོ། ཨ་ནི་མ། ག་ལེ་ག་ལེ་འགྲོ་བ་ཡིན་ན་ལེའུ་གསུམ་པ་འདི་མ། ཨ་ནི་ཁྱོད་ཚོ་ད་ལྟ་ང་ཚོ་དེ་སློབ་ཚན་ག་ཚོད་ཙམ་འགྲོ་ཐུབ་ཡོད་པ་དེ་ཨ་ནི་སྔོན་ལ་ཅིག་ལབ་ན་ཡག་པོ་འདུག་ཅིག་ལབ་སོང་། ད་དེ་ཏན་ཏན་ཞེ་པོ་ཡོང་མི་འདུག་ར། ང་ཚོ་ག་འདྲས་སེ་དེ་རིང་ག་ཚོད་དེ་རིང་ཤོ་ལོ་ཀ་ག་ཚོད་འགྲོ་ས་ཆོག་སོང་། བཞི་ཙམ་འགྲོ་ཡོད་ཟེར། ཤོ་ལོ་ཀ་ལ་ནི། དཔེ་ཅིག་བཞི་ཙམ་འགྲོ་སོང་། དཔེ་བཞི་76འགྲོ་བཞིན་འགོ་བཙུགས་ས། 76 77 89 80། དཔེ་ཅིག་བཞི་ཙམ་འགྲོ་ན་རྗེས་མ་ནས་ང་ཚོ་དཔེ་ཅིག་བཞི་ཙམ་དེ་འདྲས་ཀྱི་སྔོན་ལ་གྲ་སྒྲིག་བྱེད་ཤག་ད་དེ་འདྲའི་འདྲ་བོ་ཅིག་འགྲོ་གི་རེད། ད་ག་རེ་ཟེར་ན་འདི་ཐག་ཆོད་པ་ཅིག་ལབ་ཐུབ་མི་འདུག་མཚམས་མཚམས་ལ་ཨ་ནི་ཡང་ཁག་པོ་དེ་འདྲའི་ཌིས་ཀ་སི་མང་པོ་བྱེད་དགོས་པ་ཆགས་འདུག་ང་ཚོ་ཡང་དུས་ཚོད་མང་པོ་བཀག་འགྲོ་གི་འདུག་དེ་ལ། མཚམས་མཚམས་ལ་ལས་སླ་བོ་འདུག་ཡང་ལས་སླ་བོ་དེ་ཚོ་མགྱོགས་པོ་མ་འགྲོ་བཤད་ན་འགྲིག་འདུག་དེ་རིང་ག་འདྲས་བྱུང་སོང་། ཁྱོད་ཚོ་ཏོག་ཙམ་མགྱོགས་དྲགས་པའི་གི་སྐྱོན་འདྲ་བོ་བྱུང་སོང་། ཏག་ཏག་འདྲ་བོ་རེད་སོང་། སོ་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 ཚོར་བ་ག་འདྲས་བྱུང་སོང་། ང་འདི་རྒན་ལགས་དགོངས་དག་དྲི་བ་འདི་ཅིག་བསྐུར་ཆོག་ང་ད་གིན་ད་ན་རོ་ནོང་ང་ཟེར་ནོང་ལ་འདི་ནོར་འཁྲུལ་ལ་རེད། ནོང་ཟེར་བ་དེ་བློ་འགྱོད་རེད། བློ་འགྱོད། རི་གྷི་རེཊ། བློ་འགྱོད། རི་གྷི་རེཊ། རི་གྷི་རེཊ། བློ་འགྱོད་པ། འགྱོད་པ་སྐྱེས་ཟེར་ལབ་འདུག་ང་། འགྱོད་པ་སྐྱེས།